ཨོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨོ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་43་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་43་གྱི་ནང་ལོགས་ཡང་ད་ལྟ་ངས་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ང་ཚོ་ཁ་ལོ་ད་དེ་འདྲའི་སྤྱིར་བཏང་གི་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་རིང་ཡང་འཕོ་འགྱུར་གལ་ཆེ་བོ་ཡང་གཞན་པ་གཉིས་ཙམ་ཅིག་སྐོར་ལ་ཡང་དེ་རིང་ད་ལྟ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས་སོང་། ཨོ། ད་དེ་ཡང་དེ་ལྟར་ང་ཚོ་འཕོ་འགྱུར་གཞན་པ་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་དེ་ལྟར་ང་ཚོ་ར་ཤི་ཡ་དང་དེ་ལྟར་ང་ཚོ་ཡུཀ་རེན་གྱི་དེ་རིང་གང་ལྟར་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་ཡང་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་དེ་ལྟར་ང་ཚོ་གནད་དོན་མཐའ་མ་འགྲོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ལྟར་ང་ཚོ་ད་ལྟ་ཡོང་བཞིན་པའི་དེ་རེད་ད་2024་དེ་རེད་ད་ང་ཚོ་ཐའེ་ཝན་གྱི་དེ་རེད་ད་སྲིད་འཛིན་གྱི་དེ་རེད་འོས་བསྡུ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་དེ་རེད་ད་གནད་དོན་མཐའ་མ་དེ་ཡིན་ནའང་རེད་ཡམ་དེ་ད་ང་ཚོ་དེ་རེད་ད་ཐའེ་ཝན་གྱི་དེ་རེད་ད་གང་ལྟར་སྲིད་འཛིན་གྱི་དེ་རེད་འོས་བསྡུ་དང་འབྲེལ་ཡོད་གང་ལྟར་ད་གནད་དོན་དེ་གང་ལྟར་ཏིག་གང་ལྟར་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་འདི་འདྲ་སོང་ཙང་ད་ངའི་བརྙན་ཐུང་གཟིགས་མཁན་རྣམས་ཀྱིས་ཡང་དེའི་སྐོར་ལ་ཅིག་ལྟ་ཐུབ་ན་ཨ་ནི་ཡང་བརྒྱ་ཆ་100་ཡང་ག་ཚོད་ད་རྗེས་ལ་ད་ང་ཚོ་དེ་རེད་ཐའེ་ཝན་གྱི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་ཡོད་དེ་རེད་ད་ང་ཚོ་ཏིག་ད་གནད་དོན་དྲ་རྒྱ་འོ་ཡང་མ་ཏིག་ག་ད་གནད་དོན་ག་ད་ད་གསལ་བོ་ཅིག་གོ་ཚེ་བརྒྱ་ཆ་100་ག་ད་ད་བས། ཁྱད་པར་ཅིག་ག་འདྲ་ཅིག་བཟོ་ས་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་དེ་རེད་ད་གནད་དོན་མཐའ་མ་དེ་ནང་ལ་ད་ངའི་བརྙན་ཐུང་ཟེར་ཡང་ཡང་ཏིག་ག་འདྲ་ལྟ་ཡ་ཡོད་ཟེར་བ་ག་འདྲ་ད་དེ་འདྲའི་དོ་སྣང་ཞིག་བྱེད་ཡ་དེ་རེད་ག་འདྲ་ད་ངའི་རེ་བ་འདྲ་བོ་ཅིག་ག་འདྲ་ཅིག་རྒྱབ་ཀྱི་རེད་འོ། དེ་ཕྱི་ད་དེའི་ཆ་ལ་ག་འདྲ་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ག་ས་དེ་པེ་ལི་སི་ཐན་གྱི་དེ་རེད་ད་ང་ཚོ་རྙོག་དྲ་དེ་ཡིན་ནའང་རེད་ཡང་མ་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་ལབ་མཁན་ད་ག་འདྲ་དེ་དམག་མི་ཚོགས་པ་ཡང་མ་ག་འདྲ་དེ་འཇིགས་སྐུལ་རུ་ག་འདྲ་ད་ཚོགས་པ་ར་འོ་དེ་ག་འདྲ་ཕེ་ད་ང་ཚོ་དཀའ་ངལ་ར་འོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ཡིན་ང་ཚོ་ཕལ་ཆེར་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཏིག་དེ་རེད་ང་ཚོ་གནས་ཚུལ་ཡག་གི་ཕྱོགས་ལ་འོ་རེམ་ཏིག་དེ་རེད་ད་གང་ལྟར་གནས་ཚུལ་གང་ལྟར་བཟང་གི་ཕྱོགས་འགྲོ་དེ་ད་ག་རེ་ཞིག་ཡོང་བསྡད་འདུག་ལབ་ན། ད་དེ་ད་ང་ཚོ་ད་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གཞུང་དང་ད་ང་ཚོ་ཧ་མ་སི་ལབ་མཁན་དེ་བར་ལ་གང་ལྟར་དེ་རེད་ད་ང་ཚོ་སྐད་ཆ་བཟོ་འདྲ་ཞིག་བཤད་བྱས་ནི་ད་གང་ལྟར་ཁོ་གཉིས་གང་ལྟར་ད་ཉི་མ་བཞི་གི་རིང་ལ་གང་ལྟར་ད་དེ་རེད་དམག་བཟོ་འདྲ་གང་ལྟར་རྒྱག་གི་མེད་པའི་བཟོ་འདྲ་ཡིན་ནའང་རེད་ཡམ་གང་ལྟར་ད་ཉི་མ་བཞི་གི་རིང་ལ་གང་ལྟར་ད་ཕན་ཚུན་གཉིས་བར་ལ་དེ་རེད་ད་གང་ལྟར་མི་བརྗེ་ལེན་བྱེད་དེ་རེད་གང་ལྟར་ད་ཕེ་གང་ལྟར་ད་ཆིངས་ཀྱི་བཟོ་འདྲ་ཡམ་དེ་རེད་གང་ལྟར་ཕེ་ད་གྲོས་ཆོད་ཀྱི་བཟོ་འདྲ་གང་ལྟར་ད་གང་ལྟར་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཞག་སོང་ང་། འོ་དེ་བཞག་པ་ནང་ལྟར་གང་ལྟར་ད་ད་ལས་དེ་ད་གང་ལྟར་དེ་གི་ཉི་མ་བཞི་དེ་ག་ལ་གང་འཚམ་ཡག་པོ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཤག་རེད་བ། ད་དེ་ཡང་དཔེར་ན་ད་དེ་ཉི་མ་བཞི་གི་ནང་ལ་ཡང་དེ་འདྲའི་ཕན་ཚུན་གཉིས་བར་ལ་མགོ་ནས་གཏོར་སྐྱོན་བཏང་ཡ་བཟོ་འདྲ་དང་ཡང་མིན་ན་མགོ་ནས་དེ་གང་ལྟར་ད་བཙན་འཛུལ་བྱས་དེ་འདྲ་གལ་ཅིག་འགོ་ཚུགས་མི་འདུག་ར། དེ་ལས་ལྡོག་སྟེ་གང་ལྟར་ད་ད་དེ་ཆིངས་ཡིག་འདྲ་བོ་ཡིན་ན་རེམ་དེ་ག་གྲོས་ཆོད་དེ་ནང་ལ་གང་ལྟར་ད་དེ་རེད་ཕན་ཚུན་གཉིས་ཆ་དེ་རེད་ཁས་ལེན་བྱེད་དགོས་དེ་རེད་གང་ལྟར་ད་ཆ་རྐྱེན་བཟོ་འདྲ་ག་ལ་གང་འཚམ་ཅིག་གང་ལྟར་ཕེ་སྐད་ཤར་བ། འོ་དེ་ཆ་རྐྱེན་ཚང་མ་གང་ལྟར་ད་ལས་གཉིས་ཆ་ཡི་དེ་རེད་གང་ལྟར་ད་ཁས་ལེན་འདྲ་བོ་ཅིག་གང་ལྟར་བྱས་བྱས་ནི་ད་གང་ལྟར་དེ་གི་ཉི་མ་བཞི་དེ་ག་ལ་གང་འཚམ་ཡག་པོ་ཅིག་གང་ལྟར་འགྲོ་ཤར་བ། ད་དེ་ཡག་པོ་འགྲོ་བ་ཙམ་མ་ཟད་ད་དེ་གི་ཉི་མ་བཞི་དེ་གི་ནང་ལ་ད་གང་ལྟར་ཕན་ཚུན་གཉིས་བར་ལ་དེ་རེད་གང་ལྟར་ད་མི་ཡང་ག་ལ་གང་འཚམ་གང་ལྟར་ད་ཀླད་སྒྲོག་བཟོ་འདྲ་བྱེད་ཐུབ་པའི་བཟོ་འདྲ་ཡིན་ན་རེམ་གང་ལྟར་མི་ཡང་ག་ལ་གང་འཚམ་ཅིག་གང་ལྟར་ད་ཅིག་སྐྱབས་ཐུབ་ཤར་བ། ད་དེ་ཡང་དཔེར་ན་གང་ལྟར་ད་ལྟ་བར་དུ་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་ཕལ་ཆེར་ད་ལྟ་མི་མང་གི་བཟོ་འདྲ་ཡམ་དེ་རེད་གང་ལྟར་ཨི་ཟི་རལ་གྱི་མི་རིགས་ཕལ་ཆེར་ད་བས་དེ་40་ལས་བརྒལ་བ་ཞིག་ད་ལྟ་ཚུར་ད་ཨི་ཟི་རལ་གྱི་གང་ལྟར་ད་ས་ཁུལ་ནང་གང་ལྟར་ད་ཚུར་སླེབས་ཐུབ་པའི་བཟོ་འདྲ་ཡིན་ན་རེམ་གང་ལྟར་ད་ཧ་མ་སི་ངོས་ནས་དེ་ཚོའི་གང་ལྟར་ད་མི་མང་པོ་ཞིག་གང་ལྟར་ཁོང་ཚོ་ངོས་ནས་ཅིག་ལེན་ཤར་བ། ད་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་མི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ང་ཚོ་ད་ལྟ་ཐའི་ལེན་གྱི་མི་གཅིག་རེད། ཨ་ནི་ཧྥི་ལི་པིན་གྱི་མི་རེད། ཨ་ནི་ད་ལྟ་ར་ཤི་ཡའི་ད་ལྟ་ཨ་རི་རེད་བ། འོ་ཁོང་ཚོའི་གང་ལྟར་མི་ག་ལ་གང་འཚམ་ཞིག་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ཧ་མ་སི་ངོས་ནས་ད་ལས་ད་ལྟ་ད་ཉི་མ་བཞི་དེ་ནང་ལ་གང་ལྟར་ཅིག་ལེན་ཤར་བ། ད་དེའི་མཉམ་དུ་ད་ང་ཚོ་ཧ་མ་སི་ངོས་ནས་ད་སླེབས་པ་ཙམ་མ་ཟད་ད་ལྟ་ཚུར་ཕྱོགས་དེ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་དེ་རེད་ད་ང་ཚོ་པེ་ལི་སི་ཐན་གྱི་དེ་རེད་ད་མི་མང་འདྲ་བོ་ཡིན་ན་རེམ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་ད་གང་ལྟར་དེའི་ཚོགས་པ་དེ་གང་ལྟར་ཚོགས་མི་འདྲ་བོ་གང་ལྟར་བསྡོམས་ཕལ་ཆེར་ད་145་ཅིག་ཕལ་ཆེར་ད་གང་ལྟར་ཅིག་སླེབས་ཚར་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ལོ་ད་ད་ལས་ད་གང་ལྟར་ཉི་མ་བཞི་ཡི་གང་ལྟར་ད་ཕེ་ང་ཚོ་དམག་མི་རྒྱག་གི་གྲོས་ཆོད་ཡིན་ན་རེམ་གང་ལྟར་དམག་མི་རྒྱག་གང་ལྟར་ཆིངས་ཡིག་འདྲ་བོ་དེ་ག་ལ་གང་འཚམ་ད་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཤར་བ། ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ད་ད་ག་རེ་ཟེར་ད་དེ་ཁོ་གཉིས་གང་ལྟར་ད་དམག་མི་རྒྱག་གང་ལྟར་ཉི་མ་བཞི་དེ་སྟབས་གཅིག་བྱས་ན་ཕལ་ཆེར་དེ་རིང་དགོང་དག་ཡང་མ་ཕལ་ཆེར་ད་ད་སང་ཉིན་ཞོགས་པ་ཚོ་ད་དེ་ཕལ་ཆེར་གང་ལྟར་ད་རྫོགས་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་རྗེས་ནི་ཨ་ནི་ཨི་ཟི་རལ་གྱི་ངོས་ནས་འགོ་ནས་ཕར་ད་ཧ་མ་སི་ལ་ཁ་ས་དེ་ཧ་མ་སི་ཏག་ཏག་བཟོ་ཡ་ཆེད་དུ་དེ་རེད་གྷ་ཟ་བྱང་གི་ནང་ལ་བཙན་འཛུལ་བྱས་དང་ཨ་ནི་གྷ་ཟ་བྱང་ནང་ལ་ད་གཏོར་སྐྱོན་བཏང་སྟེ་མུ་མཐུད་འགོ་བཙུགས་ཀྱི་རེད་བཙུགས་ཀྱི་མ་རེད་ཀྱི་ད་ད་ལྟའི་ཆར་དྲི་བ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེའི་དྲི་བ་དེ་ལ་གཞིགས་ཏེ་ད་ད་ལྟའི་ཆར་ལ་ད་ཧ་མ་སི་ཡིན་ནའང་རེད་ཡམ་དེ་ད་ང་ཚོ་ད་གང་ལྟར་མི་མང་པོ་ཞེ་བོ་ཞིག་ནས་ད་དེ་འདྲའི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་རེད་ཟེར་ད་འདི་གང་ལྟར་ད་ཁ་ས་ད་འདི་ད་ཨི་ཟི་རལ་ད་ང་ཚོ་ད་འདི་ད་ཧ་མ་སི་གཉིས་ལ་གང་ལྟར་དམག་མི་རྒྱག་དེ་རེད་ཉི་མ་བཞི་གི་དེ་རེད་དུས་ཡུན་ཅིག་ཡོད་རེད་བ། འོ་དེ་དུས་ཡུན་དེ་ད་འགོ་ནས་ཡང་དེ་ཕར་ཕྱིར་འགྱངས་བྱེད་དགོས་འདུག་ལབ་མཁན་དེ་རེད་གང་ལྟར་ད་ཕའི་བསམ་ཚུལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་ཡོད་རེད་བ། ད་དེ་གི་བསམ་ཚུལ་དང་དང་པོ་དེ་ད་ང་ཚོ་ཧ་མ་སི་ཁོ་རང་ཚོ་ངོས་ནས་ད་དེའི་བསམ་ཚུལ་སླེབས་ཡོད་རེད། ཁོ་ཚོ་ག་རེ་ལབ་ཟེར་ད་ག་ཚོད་བས་དེ་ཨི་ཟི་རལ་གྱི་ངོས་ནས་ག་ད་ཉི་མ་བཞི་དེ་ནས་ཡང་ཕར་ཉི་མ་ལྔ་དྲུག་བདུན་བརྒྱད་ག་ད་ཅིག་ཕྱིར་འཐེན་བཟོ་འདྲ་བྱས་པ་ཡིན་ན་དེ་གི་ཤུགས་ལ་ཁོང་ཚོ་ངོས་ནས་ཡང་བས་དེ་ གང་ལྟར་མི་སེམས་སྐྱོ་ན་ནི་གང་ལྟར་ད་ག་ལ་གང་འཚམ་ད་ལས་དེ་མང་རུ་བཏང་གི་ཐོག་ཐོག་ཡིན་ན་རེད། གང་ལྟར་བས་དེ་ད་གང་ལྟར་ད་མང་པོ་ཞིག་སླེབས་ཀྱི་ཐོག་ཐོག་དེ་འདྲའི་གང་ལྟར་བས་ཁོང་ཚོའི་ཆ་རྐྱེན་ཅིག་བསྟན་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཧ་མ་སི་ངོས་ནས་དེ་འདྲ་གི་ད་ཕའི་ཁ་ལ་ད་རེ་སྐུལ་ཟེར་ཡང་མ་ཁོ་ཚོས་དེ་འདྲའི་ཆ་རྐྱེན་བཏིང་བ་ཙམ་མ་ཟད། དེ་གི་མཉམ་དུ་ད་ང་ཚོ་ཨ་རི་གི་ངོས་ནས་གང་ལྟར་ད་ཨི་ཟི་རལ་གི་ངོས་ནས་གང་ལྟར་ད་དེ་ཕ་ཏིས་གང་ལྟར་ད་ཕྱིར་འགྱངས་བྱས་གང་ལྟར་ད་རེ་སྐུལ་ཟེར་བ་དེ་འདྲའི་གང་ལྟར་ད་གནོན་ཤུགས་ཤིག་ད་དེ་ཆ་ལ་ཅིག་སྤྲད་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་མདང་དགོང་ཡིན་མ་ཡང་མ་དེ་རིང་དུ་བ་རང་ད་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཏན་གྱི་ངོས་ནས་ཡང་ད་ལྟ་དེ་ག་ད་ཕ་ཏིས་ག་ད་ཕྱིར་འཐེན་བྱེད་དགོས་རེད་དོ། དེ་ག་ལ་ག་ད་ཁོ་རང་གི་དེ་རེད་ག་ད་སྐད་ཆ་ཚོ་བཤད་ཤར་བ་ནི་ད་དེ་སྐད་ཆ་དེ་ག་རེ་བཤད་ས་དེ་ག་ད་ལས་ད་ལྟ་ཉི་མ་བཞི་གི་རིང་ལ་ག་ད་ཕན་ཚུན་གཉིས་བར་ལ་མི་ལས་ད་ག་ད་ཕན་ཚུན་གཉིས་བར་ལ་ཚེ་དེ་ཕར་ཚུར་ད་མི་རྩིས་སྤྲོད་རྩིས་ལེན་བྱས་ཏེ་དཔེ་ཡག་པོ་ཞེ་པོ་ཞིག་གང་ལྟར་བྱུང་རེད་ཟེར་བ། ཨ་ནི་དེ་ཡག་པོ་བྱུང་བ་ཙམ་མ་ཟད་ཨ་ནི་ད་དེ་གི་རྗེས་ད་རུང་ཡང་ཕར་འགོ་ནས་འདི་ཟེར་ཉི་མ་ཁ་ཤས་ཤིག་ད་ཁ་ལོ་ཕྱིར་འགྱངས་བྱས་གང་ལ་ད་རེ་སྐུལ་དང་གང་ལྟར་ཕེ་ད་ཅིག་རེ་བ་འགྲོ་ཞུ་གི་ཡིན་ཟེར་གང་ལྟར་ད་བའི་ཏན་གྱི་ནས་གང་ལྟར་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་ཆ་ལ་གང་ལྟར་ཨ་རི་གང་ལྟར་ད་རེ་བ་འགྲོ་དེ་འདྲ་ཅིག་རེད་ཤག་བ། འོ་དེ་འདྲ་ཅིག་ལ་ཡང་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་སང་ཉིན་ནང་ཡང་འགོ་ནས་ཕར་དེ་རེད་ད་ཉི་མ་ཁ་ཤས་དེ་རེད་ཕྱིར་འགྱངས་བྱས་དེ་རེད་ད། རེ་བ་འདྲ་བོ་ཞིག་གང་ལྟར་འདུག་རུ་བ། ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་གཞུང་ཡིན་ནའང་རེད། ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་འགོ་ནས་ཕར་ཕྱིར་འགྱངས་ཅིག་བྱེད་བསྡད་པ་ན་འདི་ཏིག་གང་ལྟར་ད་ཨི་ཟི་རལ་གྱོང་རག་གི་ཡོད་ཟེར་བ་ཡང་གང་ལྟར་ཏིག་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་ག་ལ་ད་ཏིག་མང་ང་འཕྲད་ཀྱི་ཡོད་ཟེར་བ་དེ་རིགས་གང་ལྟར་ཕའི་ལྟ་སྟངས་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ཡིན་ན་ད་ད་ལྟ་གི་དུས་ཚོད་ལ་ཡང་ད་ང་ཚོ་དེ་ལ་ཡང་ཏིག་ཞེད་སྣང་ས་དེ་ལ་ཡང་ཏིག་གལ་ཆེ་བོ་དེ་ག་རེ་ཟེར་ད་ད་རུང་ཡང་ད་ང་ཚོ་ཨི་ཟི་རལ་གྱི་ད་མི་མང་ག་ལ་གང་འཚམ་ཅིག་ད་ཕའི་ད་རུང་ཧ་མ་སི་ངོས་ནས་ད་ཅིག་སིམ་དེར་བ་འོ་དེ་སིམ་ད་གང་ལྟར་ཕའི་ལྷག་བསྡད་རྒྱུ་གི་ད་ང་ཚོ་ཕ་མ་སྤུན་མཆེད་དང་ཡང་མ་དེའི་གང་ལྟར་ད་ཁྱིམ་བདག་དེ་ཚོ་ངོས་ནས་ད་ད་ལྟའི་ཆར་ཨི་ཟི་རལ་གཞུང་ག་ཚོད་བཀར་གྱི་ཡོད་རེད། ད་དེ་ཚོ་ག་དུས་ཚུར་ལེན་གྱི་ཟེར་བ་ནི་དེ་ལེན་པ་ཙམ་མ་ཟད་ཨ་ནི་དེ་ཚོ་ཚང་མ་རྦད་དེ་གསོན་པོ་དང་གང་ལྟར་ཐང་ཐང་ཞིག་ཁོང་ཚོ་ཚུར་ལེན་ཐུབ་པ་བྱེད་དགོས་ཟེར་རྦད་དེ་ཞེ་པོ་གནོན་ཤུགས་ཤིག་སྤྲད་རེད་བ། འོ་དེ་འདྲའི་སྐབས་སུ་ད་ཨི་ཟི་རལ་གཞུང་ཡང་ཅིག་གང་ལྟར་ད་རྦད་དེ་ད་སྤྱིར་བཏང་ཧ་མ་སི་མཉམ་དུ་སྐད་ཆ་བཤད་དེ་ཧ་མ་སི་མཉམ་དུ་དེ་འདྲའི་གྲོས་ཆོད་བཤད་དེ་དད་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ན་ད་གཞན་པ་དེ་གི་གནོན་ཤུགས་དང་གཞན་པ་དེ་གི་ད་ང་ཚོ་ཕའི་ཁ་ལོ་ད་གང་ལྟར་ཅིག་ཕའི་བསམ་ཚུལ་ཤུགས་ཆེ་དྲགས་བྱས་ཨ་ནི་ཡང་ཧ་མ་སི་མཉམ་དུ་གང་ལྟར་སྐད་ཆ་མ་བཤད་དང་ཨ་ནི་རྦད་དེ་ཡང་འགོ་ནས་གང་ལྟར་ད་ཕར་ཕྱིར་འགྱངས་མ་བྱེད་རང་གི་ད་ལྟའི་ཆ་ལ་ཐུག་ཡོད་རེད་བ། འོ་དེ་འདྲའི་ད་གནད་འགག་ཅིག་ལ་ཤིག་ཅིག་ཡང་དེ་འདྲ་ཡང་ཕར་ཅིག་ཕྱིར་འགྱངས་འགྲོ་བྱེད་སྲིད་རེད་བ། ད་དེ་ཉིན་དཔེར་ན་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་མདང་དགོང་ད་ང་ཚོ་ད་ལྟ་དམག་རང་གི་དེ་རེད་དེ་ཚོའི་སྐབས་སུ་རེད། ད་ང་ཚོ་ཨི་ཟི་རལ་གྱི་དེ་རེད་གཞུང་གསར་བ་འདྲ་ཞིག་ཟིན་ཡོད་པ། འོ་དེ་གཞུང་གསར་བ་ནང་ལ་ཡོད་རྒྱུ་ད་ལྟ་གང་ལྟར་བཀའ་བློན་ཚང་མ་ཅིག་གང་ལྟར་འཛོམས་བྱས་དེ་རེད་གང་ལྟར་ད་ཕའི་ཚོགས་འདུ་སོགས་གལ་ཆེ་བོ་ཞིག་གང་ལྟར་ཚོགས་ཡིན་ཟེར་བ། ད་དེ་གི་ཚོགས་འདུ་དང་ད་གང་ལྟར་དམིགས་སུ་བཀར་བྱས་ད་གང་ལྟར་དེ་ཕ་ཉི་མ་དེ་འགོ་ནས་ཕྱིར་འགྱངས་བྱེད་དགོས་འདུག་བྱེད་དགོས་མི་འདུག་ལབ་མཁན་དེ་ག་ན་གང་ལྟར་ཁོང་ཚོ་ཚོགས་འདུ་ཚོགས་ཟེར་བ། འོ་དེ་ཚོགས་འདུ་དེ་གང་ལྟར་ཁྲིད་ནས་ད་དེ་ཆ་ལ་ད་གནས་ཚུལ་ཅིག་ག་རེ་ཐོན་ཟེར་ཨ་ནི་ད་ག་སྲིད་རྦད་དེ་ད་ཧ་མ་སི་ངོས་ནས་རྦད་དེ་ད་མི་ཚང་མ་ལས་ད་འོ་ད་ཡང་མིན་ན་གང་ལྟར་ཁོང་ཚོས་ག་ལ་གང་འཚམ་ད་ཡག་པོ་འགྲོ་བྱས་ཡོད་ན་ཨ་ནི་ད་རྦད་དེ་ཉི་མ་10་དེ་འདྲ་ཡང་གང་ལྟར་ཕྱིར་འགྱངས་བྱས་ཀྱི་དེ་འདྲ་གང་ལྟར་ཕེ་ད་གང་ལྟར་ཅིག་བསམ་ཚུལ་སོགས་དེ་འདྲ་གང་ལྟར་ཕེ་ཅིག་གང་ལྟར་ཅིག་ཐག་གཅོད་ཅིག་ཡོང་བ་ཡིན་པའི་དེ་རིང་གང་ལྟར་ད་རེ་བ་དེ་འདྲ་ང་ཚོ་ཅིག་གང་ལྟར་ཨི་ཟི་རལ་གྱི་ད་ལྟ་དེ་གི་ད་ལྟ་གི་གཞུང་དེ་དེ་འདྲ་ཅིག་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕྱོགས་གཞན་མ་ཅིག་ནས་ཡང་དེ་འདྲའི་ཡང་ཉི་མ་ག་ལ་གང་འཚམ་ཅིག་ཕར་ཕྱིར་འགྱངས་བྱེད་དེ་རེ་རེ་བ་ཞིག་གང་ལྟར་ཡོང་དེ་རེད་བ། ད་ཡིན་ན་ངས་ན་སུ་གི་ཕྱིར་འགྱངས་བྱེད་ཀྱི་ཡིན་ན་ད་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་དེ་རེད་བ། ད་དེ་ཡང་གང་ལྟར་གལ་ཆེ་ཤོས་ད་ང་ཚོ་ད་ལྟ་ཨི་ཟི་རལ་གཞུང་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་དང་ད་ལྟ་ཨི་ཟི་རལ་གང་ལྟར་ད་དམག་མི་དེ་ཆགས་བསྡད་རེད་བ། ད་གང་ལྟར་ད་ལྟ་དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་གང་ལྟར་དམིགས་ཡུལ་དང་ནི་ཨི་ཟི་རལ་གྱི་གང་ལྟར་ད་འཆར་གཞི་ཡིན་ན་མིན་ན་དེ་གང་ལྟར་ད་ང་ཚོ་ཕར་རྡོག་རྡོག་ཤོད་ན་གང་ལྟར་གསུམ་ཆེ་རེད། ད་ང་ཚོ་འདི་གལ་ཆེ་ད་གསུམ་དེ་གོ་ཟེར་བ། གསུམ་དེ་ག་རེ་ཟེར་ན་དང་པོ་དེ་ལ་གང་ལྟར་ཧ་མ་སི་ངོས་ནས་ཟིན་རྒྱུ་གང་ལྟར་ཨི་ཟི་རལ་གྱི་མི་རིགས་དང་ཨི་ཟི་རལ་མི་མང་ཚང་མ་ཚུར་གསོན་པོ་ཐོག་ནས་གང་ལྟར་ཚུར་ལེན་ཐུབ་པ་བྱེད་ཀྱི་ལ་ནི་དེ་དམིགས་ཡུལ་དང་པོ་དེ་རེད་བ། ཨ་ནི་དམིགས་ཡུལ་གཉིས་པ་དེ་ཧ་མ་སི་ལ་ནི་ཚོགས་པ་དེ་རྦད་དེ་རྩ་མེད་རྩ་རྐྱང་བཟོ་ཡིན་ལ་རེད་བ། ཨ་ནི་དེ་ཡང་དམིགས་ཡུལ་གསུམ་པ་དེ་ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་གྷ་ཟ་ལ་ནི་ས་ཁུལ་དེ་ནི་གང་ལྟར་ད་ཧ་མ་སི་ཡིན་ན་རེད། གང་ལྟར་ཧ་མ་སི་འདྲ་བོ་སུ་གང་ཞིག་འཐེན་བྱས་དེ་ནི་ཨི་ཟི་རལ་ལ་དཀའ་ངལ་མ་སྤྲོད་པ་དེ་གང་ལྟར་དམིགས་ཡུལ་མ་སྤྲད་པ་བཟོ་ཡ་དེ་ཨ་ནི་དམིགས་ཡུལ་ད་གང་ལྟར་གསུམ་པ་ཆགས་རེད་བ། འོ་དེ་གང་ལྟར་ད་ཁོང་ཚོ་ཡིས་ད་དཀའ་ངལ་ག་བ་དང་གང་ལྟར་ཕེ་ཉེན་ཁ་ག་མོ་ག་རེ་ག་རེ་ཅིག་ཡོད་པ་གང་ལྟར་མ་འཛེམས་པའི་ཐོག་ནས་གང་ལྟར་དེ་སྒྲུབ་ཀྱིན་ཟེར་དེ་ཅག་དེ་རེད། གང་ལྟར་ཕེ་འཆར་གཞི་ཅིག་གང་ལྟར་བཏིང་ཡོད་རེད་བ། འོ་དེ་འཆར་གཞི་བཏིང་ཡས་དང་དེའི་སྒང་ལ་ཐབས་ཇུས་ཞེ་པོ་ཅིག་གང་ལྟར་ད་ཕེ་ད་ཁོ་བཏིང་ཤར་བ། འོ་དེ་ཐབས་ཇུས་དེ་ཡང་བཏིང་ག་ནང་ད་གི་ཡང་དཔེ་དེ་ཉི་མ་མང་པོ་ཕྱིར་འགྱངས་བྱས་ཉི་མ་མང་པོ་བྱས་ན་ཡང་དེའི་ཐབས་ཇུས་ལ་ད་དོ་ཕོག་དང་ཐབས་ཇུས་ལ་ཡང་འགྱུར་བ་འགྲོ་ཡ་དེ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ད་ལྟ་དང་པོ་དེ་ལ་ཨི་ཟི་རལ་གཞུང་གིས་ནས་གང་ལྟར་ད་ཧ་མ་སི་མཉམ་དུ་གང་ལྟར་སྐད་ཆ་བཤད་གང་བདེ་བ་མེད་རྣམ་འགྱུར་བསྟན་གྱི་རེད་བ། ཨ་ནི་ཨི་ཟི་རལ་གཞུང་ཙམ་མ་ཡིན་པ་ཨ་ནི་གཞུང་གི་རྒྱབ་ལོགས་ལ་ད་དམག་མི་གིས་ནས་ད་ནི་ཤུགས་སྤྲད་ཀྱི་རེད་བ། ད་གང་ལྟར་ད་དམག་མི་གི་ཕའི་འཆར་གཞི་དང་ནི་དམག་མི་གང་ལྟར་ད་ག་དཔེར་ན་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ད་ང་ཚོ་བདེ་སྲུང་བཀའ་བློན་དང་ད་དམག་དཔོན་དེ་ཚོ་གི་ད་འཆར་གཞི་དང་དམག་སྤྱིའི་ཐབས་ཇུས་ཞེ་པོ་བཏིང་རེད་བ། འོ་དེ་ཚོ་ལ་དོ་ཕོག་འགྲོ་ན་ད་ཁས་ལེན་ཏིག་བྱེད་མ་ཐུབ་གནད་འགག་ཆེ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ད་དེ་ཅག་ད་གང་ལྟར་ད་དེ་ཉི་མ་ཕྱིར་འགྱངས་བྱེད་མ་བྱེད་ལ་ནི་མཐའ་མ་ཐུག་ས་དེ་ད་གང་ལྟར་ཨི་ཟི་རལ་གཞུང་ཨི་ཟི་རལ་དམག་མི་ཨ་ནི་ཨི་ཟི་རལ་ད་བདེ་སྲུང་ལས་ཁུངས་ལ་གང་ལྟར་ཅིག་ཐུག་བསྡད་ཤར་བ། འོ་དེར་སོང་ད་གང་ལྟར་བྱེད་ཀྱི་ཡོད་དམ་ད་ང་ཚོ་ད་ལྟ་ད་སང་ཉིན་གནངས་ཉིན་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤར་བ། ཨ་ནི་ད་དེ་མཉམ་ད་རུང་ཡང་ད་ལྟ་ང་ཚོ་ཏིག་ཙམ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་ག་རེ་ཟེར་དེ་ཡང་ད་མདང་དགོང་ཐོག་རང་ང་ཚོ་ཕལ་ཆེར་ད་ལྟ་ད་མདང་དགོང་ད་སྤྱི་ཟླ་11་ད་ལྟ་ཚེས་26་གི་ཉིན་དེ་ཚོ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་དེ་ཨ་ནི་ཡང་གྷ་ཟ་ནང་ལ་ཁོ་རང་དེ་རིང་གི་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་ད་ལྟ་ནེ་ཐན་ཡ་ཧུ་འགྲོ་ཡ་འདྲ་བོ་ཆ་བཞག་ན་ཕལ་ཆེར་ལོ་20་གི་རྗེས་ནས་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་གང་ལྟར་གྷ་ཟ་ལ་འགྲོ་མཁན་དང་པོ་དེ་ཁོ་རང་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ལོ་20་ལས་ཀ་ཕལ་ཆེར་ད་ལྟ་སྔོན་མ་ད་2000་ཕལ་ཆེར་4་5་དེ་ཚོ་སྐབས་སུ་ཨ་ནི་གྷ་ཟ་དེ་ད་གང་ལྟར་ཕར་པེ་ལི་སི་ཐན་ལ་གང་ལྟར་ཨི་ཟི་རལ་གྱིས་ནི་རྩིས་འདྲ་བོ་ཅིག་སྤྲད་རེད་བ། འོ་དེའི་རྗེས་ནི་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ད་སུ་གང་ཅིག་གང་ལྟར་གྷ་ཟ་ནང་ཅིག་འགྲོ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་ད་ལན་ད་དང་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ཨ་ནི་ཁོ་རང་ཕར་ནང་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟ་ཕར་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དམག་མི་དེ་ཚོ་ཐུག་བྱས་ཨ་ནི་ཁོ་ཚོ་ལ་ཁོ་རང་གིས་ད་དེ་རེད་ག་ལོ་ད་ལམ་སྟོན་གྱི་བཟོ་འདྲ་ཡང་མ་ཁོ་ཚོ་ལ་ད་གཏམ་བཤད་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ད་གང་ལྟར་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་གཞུང་དང་ཨ་ནི་དམག་མི་ཁེ་རེ་ད་ལས་འགན་སྒྲུབ་དགོས་དེ་ད་ལྟ་གཞི་ནས་སྒྲུབ་རྒྱུ་རེད། རེད་བ། འོ་དེ་འདྲ་སོང་ད་དེ་ལ་གཞིགས་པའི་ཁྱེད་ཚོ་གི་ད་གང་ལྟར་འཆར་གཞི་བཏིང་མཁན་ཡང་མ་དེ་ལ་གཞིགས་པའི་ཁྱེད་ཚོ་གི་ད་གང་ལྟར་གྲ་སྒྲིག་ཅིག་བྱེད་དགོས་རེད་ད་ཟེར་གང་ལྟར་ད་ཕར་ཁོ་རང་གིས་དེ་རེད་ད་གང་ལྟར་བསླབ་བྱ་གི་བཟོ་འདྲ་ཡང་མ་ཁོ་རང་གིས་དེ་རེད་གང་ལྟར་ཕར་ད་གཏམ་བཤད་བཟོ་འདྲ་གང་ལྟར་ནན་པོ་ཞེ་པོ་ཞིག་གང་ལྟར་བྱས་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཡིན་ད་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་གྱི་ད་དམག་མི་གང་ལྟར་སྒྲུབ་དགོས་ད་སྔོན་ལ་ཞེ་བ་ནང་ད་གི་ཧ་མ་སི་ལབ་མཁན་དེ་གང་ལྟར་ཏག་ཏག་བཟོ་ཡ་གི་ཅིག་འཆར་གཞི་དེ་རེད་བ། འོ་དེ་གང་ལྟར་ད་མུ་མཐུད་སྒྲུབ་དགོས་རེད་ད་ཟེར་གང་ལྟར་ཁོ་རང་གིས་ཕར་ད་གསལ་བོ་གསལ་རྐྱང་ཅིག་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ངས་དེ་ཁ་སང་གི་བརྙན་ཐུང་ནང་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་ད་རྦད་དེ་ད་སྐད་ཆ་དང་གྲོས་བསྡུར་བྱས་བྱས་གང་ལྟར་ཉི་མ་རྦད་དེ་ད་15་ག་ཚོད་ཅིག་གང་ལྟར་ཕར་ཕྱིར་འགྱངས་བྱས་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་གྱིས་ནས་གང་ལྟར་ཧ་མ་སི་ཏག་ཏག་བཟོ་དེ་རྩ་བ་ཉིད་གང་ལྟར་ད་དེ་བློས་བཏང་བྱེད་ས་མ་རེད་ཟེར་མཁན་ཁ་སང་ཡང་ལབ་ཡིན་པ། འོ་དེ་ལབ་པ་ནང་དེ་ད་ད་ལྟའི་ཆ་ལ་གང་ལྟར་ད་ནེ་ཐན་ཡ་ཧུས་ད་གང་ལྟར་ག་ལ་ད་རྣམ་འགྱུར་ད་ག་རང་བསྟན་གྱི་འདུག་རེད་བ། ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་མི་རིགས་ཚུར་ལེན་ད་གང་ལྟར་ཕར་ད་ང་ཚོ་གྲོས་བསྡུར་མོ་ག་རེ་བྱས་ན་གང་ལྟར་ཧ་མ་སི་ཆེད་དུ་རྩ་བ་ཉིད་ནས་གང་ལྟར་ང་ཚོ་ད་ཐར་བ་བཏང་མི་ལ་ཉེ་དེ་གང་ལྟར་ད་ཁོང་ཚོ་གི་ཆོད་སེམས་ཞེ་པོ་ཞིག་བརྟན་པོ་ཡང་མ་དེ་གང་ལྟར་ད་དཔེ་དེ་ད་ཞེ་པོ་ཞིག་གང་ལྟར་ད་རྩ་བའི་རྩིས་ལ་དེ་ངས་དེ་འདྲ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཆགས་བསྡད་ཤག་རེད། ཨོ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ད་ད་ལྟ་གི་དུས་ཚོད་ལ་ཡང་ད་ལྟ་ང་ཚོ་ནེ་ཐན་ཡ་ཧུ་དེ་ཡང་ཕར་ད་ང་ཚོ་ག་རེ་ཟེར་གྷ་ཟ་ལ་འགྲོ་གི་གནད་འགག་ཅིག་ཡང་ཁོ་གི་ནས་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་མི་མང་དང་ཡང་མིན་ན་ཨི་ཟི་རལ་གྱི་ད་ང་ཚོ་ག་ལོ་ད་ཕར་ད་གང་ལྟར་མི་མང་ལ་འོ་རོ་ཡང་ཁོང་ཚོ་ལ་ཁོ་ཡི་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བསྟན་གྱི་རེད་བ། ད་དེ་ག་རེ་བསྟན་ས་གང་ལྟར་ད་ད་ལྟ་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨི་ཟི་རལ་ལ་ཉེ་དེ་གང་ལྟར་སྐྱབས་གནས་ཡིན་ནམ་ན་ད་ཁོ་རང་ཡིན་པའི་བཟོ་འདྲ་ཞིག་གང་ལྟར་དེ་འདྲའི་རྣམ་འགྱུར་ཞིག་བསྟན་དེ་རེད་བ། ད་དེ་རྡོག་རྡོག་བྱས་ན་གང་ལྟར་ད་ལན་དེ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ད་ཨི་ཟི་རལ་ལ་ད་དཀའ་ངལ་སྤྲད་ད་ཨི་ཟི་རལ་བཙན་འཛུལ་བྱེད་ཡི་གང་ལྟར་ད་ཕར་ཐུག་ས་ཡིན་ནམ་མིན་ན་ཅིག་ཁོ་ལ་ཐུག་གི་ཡོད་རེད། ཁོ་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། ད་ཁོ་ཡིན་འགྲིག་གི་ཡོད་མ་རེད། ཁོ་ཡི་སྲིད་བྱུས་འདི་དང་ནོར་སོང་མང་པོ་ལབ་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡང་ཁོ་རང་ཕར་འགྲོ་བྱས་ཅིག་བྱེད་ཐུབ་ཀྱི་ཡོད་ཏོག་ཏོག་ཡིན་ན་རན་པ་དེ་ད་ཕར་དེ་གྷ་ཟ་ནང་ལ་ཡིན་པ་ཅིག་འགྲོ་བྱས་ཕར་དེ་ད་ཕར་ཧ་མ་སི་མ་སུ་ཡིན་ན་གང་ལྟར་ད་མ་འཛེམ་པའི་ཐོག་ནས་གང་ལྟར་ཁོ་རང་འགྲོ་སྐབས་སུ་ཨ་ནི་དེ་རྣམ་འགྱུར་ག་ལ་གང་འཚམ་ཅིག་ཁོ་རང་ཅིག་དེ་འདུག་བ། ད་དེ་གི་མཉམ་སྤྱི་བཏང་དང་ང་ཚོ་ལོ་རྒྱུས་ལ་བལྟས་པ་ན་ད་ང་ཚོ་ད་ལྟ་གི་ད་ཨི་ཟི་རལ་ད་ལྟ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་འདྲ་བོ་ཆ་བཞག་ན་ཨི་ཟི་རལ་ལ་སྲུང་སྐྱོབ་བྱེད་དང་ཨི་ཟི་རལ་ལ་གང་ལྟར་ད་འཇིགས་སྐུལ་ལ་གང་ལྟར་དཀའ་ངལ་མ་སྤྲོད་སྒང་ལ་ཁོ་རང་གི་ད་ལས་ཀ་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡོད་པའི་དེ་རིང་གང་ལྟར་སྲིད་བློན་འདྲ་བོ་ཅིག་ཁོ་རང་རྩིས་དེ་རེད་བ། ཨ་ནི་ད་ཁོ་རང་གི་མིང་ལ་སྤྱི་བཏང་ད་ང་ཚོ་ད་ཁོ་རང་གི་ད་མིང་གཞན་པ་འདི་ལ་ད་ང་ཚོ་མི་སི་ཊར་སི་ཀྱུ་རི་ཊི་འདྲ་བོ་ཅིག་ལབ་ཀྱི་ཡོད། ད་མི་སི་ཊར་སི་ཀྱུ་རི་ཊི་ལབ་ཡོད་སྐབས་སུ་དཔེ་དེ་བདེ་སྲུང་དང་བདེ་འཇགས་སྒང་ལ་ཁོ་ཞེ་པོ་ཞིག་དཔེ་དེ་འགན་འཁུར་ཐུབ་མཁན། ཨ་ནི་ཁོ་ཞེ་པོ་བྱེད་ཐུབ་མཁན་དེ་འདྲའི་གང་ལྟར་མི་ཅིག་ལ་བརྩི་གི་རེད་བ། ད་དེ་འདྲ་བརྩི་གི་ཡིན་ན་ད་ད་ལོ་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ཟླ་ཚེས་7་གྱི་ཉིན་དེ་ལ་ད་ཁོ་ཡི་ལབ་པ་ད་གང་ལྟར་ཁོ་རང་གི་གཞུང་དེ་ག་ད་ཞབས་འདྲེན་ག་ལ་གང་འཚམ་བཞག་རོགས། ད་དེ་སྐབས་སུ་ད་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་བཙན་འཛུལ་བྱས་ཅིག་རེད། ཨ་ནི་དེ་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་སྐབས་སུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ཨི་ཟི་རལ་གསང་བའི་ལས་ཁུངས་ངོས་ནས་དེ་ལ་ཡ་ལན་དེ་དང་དེ་དཔེ་ད་ངོ་ཚ་བོ་དང་ཞབས་འདྲེན་ཞེ་པོ་ཞིག་བཞག་རོགས། ད་དཔེ་དེ་ཨི་ཟི་རལ་ལ་ཉེ་དེ་དཔེ་དེ་འཛམ་གླིང་སྒང་ནས་ད་ཚན་རྩལ་རིག་པ་དང་དམག་དང་མཚོན་ཆ་དང་ཨ་ནི་དཔེ་དེ་གསང་ཉུལ་གསང་བ་གང་ཅིའི་ཐོག་ནས་དཔེ་དེ་ཡར་ཐོན་ཆེ་ཤོས་ལ་བརྩི་གི་ཡོད་རེད། དེ་ནས་ཁ་སང་ཧ་མ་སི་བཙན་འཛུལ་བྱེད་སྐབས་སུ་ཞེ་དྲག་གལ་ཆེ་བྱུང་མ་སོང་། དེ་སྐབས་སུ་ད་ཧ་མ་སི་ཚོ་དཔེ་དེ་ད་ང་ཚོ་ཁྲིམས་མེད་ལུགས་མེད་ཐོག་ནས་ཨི་ཟི་རལ་གྱི་ས་ཁུལ་དུ་ན་འཛུལ། ཨ་ནི་ཨི་ཟི་རལ་གྱི་མི་མང་ཟིན་མ་དེ་མེ་མདའ་བརྒྱབ་སྐྲག་མ་རེ་སད་ཡི་སྐབས་སུ་ད་རུང་ཡང་ཨི་ཟི་རལ་གྱི་དམག་མི་དང་ཨི་ཟི་རལ་གྱི་དེར་ཉེན་རྟོག་པ་དང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེར་གོ་ཡ་ཐེ་ཡ་མི་འདུག་ད་ཁོང་ཚོ་ག་པར་འགྲོ་ར་ཟེར་ན་གི་ད་དཔེ་གནས་སྟངས་དེ་ཐབས་སྐྱོ་བྱུང་རེད་བ། འོ་དེ་ཚོ་ལ་གཞིགས་བྱས་ནི་ཁོ་རང་དེ་ངོ་ཚ་བོ་དང་ཁོ་རང་དེ་ས་ལས་ཁྱད་མཚར་བོ་འདྲ་ཅིག་ག་ད་ཅིག་བྱུང་རེད་བ། ཨ་ནི་ད་དེ་བྱུང་རྗེས་ལ་དཔེར་ན་ད་ལྟའི་ཆར་ད་ཨི་ཟི་རལ་ནང་ལ་ཡོད་མི་མང་མང་པོ་གི་བསམ་ཚུལ་ག་རེ་སླེབས་རེད་ཟེར་ན། ད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ད་མི་རིགས་དེ་གི་ད་ལས་འགན་གལ་ཆེ་ཤོས་ད་གཉིས་ཡོད་རེད་ཟེར་བ། ཨ་ནི་ད་དང་པོ་དེ་ཨ་ནི་ཧ་མ་སི་ལ་ནི་ད་ཏག་ཏག་བཟོ་ད་ཟེར་བ། ཨ་ནི་ཧ་མ་སི་གི་རྗེས་ནི་ཨ་ནི་ད་ལྟ་གི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཏག་ཏག་བཟོ་ཡིན་ལ། ད་ཏག་ཏག་བཟོ་ལས་སྐབས་སུ་ནེ་ཐན་ཡ་ཧུ་སྲིད་བློན་ནི་པིག་པིག་པིག་ཡིན་ལ། ད་གང་ལྟར་ཁོ་དང་པོ་རང་ནི་ད་གིན་ཇི་ལྟར་ནེ་ཐན་ཡ་ཧུ་དེ་མི་ག་རེ་ཡིན་པ་ངས་འགྲེལ་བཤད་མང་པོ་བརྒྱབ་པ། ཁོ་དེ་སི་ད་ལྟ་བ་མཁྲེགས་པོ་ཡོད་རྒྱུ་རོ་དང་ཡང་མ་དེ་སི་གང་ལྟར་ད་ཁོ་རང་ཨི་ཟི་རལ་ཁོ་རང་ལ་ཁོ་རང་དེ་སི་ད་མི་རྙོག་དྲ་ཆེ་རུ་བ། འོ་དེ་རིང་ད་ཆ་ཁོ་པིག་ཡིན་མདོག་མདོག་དེ་རིང་གང་ལྟར་པས་བསམ་ཚུལ་ཞེ་པོ་ཅིག་སླེབས་དེ་རུ་བ། འོ་དེ་འདྲའི་གང་ལྟར་ད་གནད་འགག་དེ་འདྲའི་གི་ད་པས་བསམ་ཚུལ་མང་པོ་ཅིག་ལ་གཞིགས་བྱས་ནི་ད་ལྟའི་ཆ་ལ་ཁོ་ཡིས་ད་པས་གྷ་ཟ་ནང་འགྲོ་གང་ལྟར་ཞེ་པོ་ཅིག་བྱས་ཏེ་ཁོ་རང་ད་རྣམ་འགྱུར་ཅིག་བསྟན་གྱི་འདུག་རུ་བ། ཡིན་ན་དེ་བལྟས་པ་ནང་ད་གི་ད་ཨི་ཟི་རལ་གྱི་མི་མང་ལ་ག་ཚོད་ཅིག་ཁོ་ཡིན་འགྱུར་བ་བཏང་འདུག་ག་ཚོད་ཅིག་པས་ཁོ་ཡིས་ཤུགས་རྐྱེན་ཞིག་སྤྲད་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་སི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་དེ་རེད། ད་གང་ལྟར་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར། ད་ང་ཚོ་ཁ་སང་ད་དེ་ར་ཤི་ཡ་ནི་ད་ཁ་སང་དེ་ཡུཀ་རེན་གྱི་དེ་གང་ལྟར་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེའི་ཆ་ལ་ཕན་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དེ་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གསར་བ་གི་ཟུར་བ་ཡིན་ན་རེད། དེ་ད་ང་ཚོ་འགྱུར་བ་གལ་ཆེ་བོ་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ང་ཚོ་དེ་ད་མདང་དགོང་དེ་ད་ང་ཚོ་ད་མདང་དགོང་ལ་ཁ་སང་ད་ང་ཚོ་གཟའ་སྤེན་པ་ལ་གཟའ་སྤེན་པ་ད་སྤྱི་ཟླ་ད་དེ་ག་རེ་ཟེར་ང་ཚོ་11་དེ་ད་ཚེས་25་གི་ཉིན་དེ་ལ་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེ་རེད་ད་གང་ལྟར་གཏོར་སྐྱོན་སོགས་ཅིག་བཏང་སོང་ང་། འོ་དེ་གཏོར་སྐྱོན་ད་གཏོར་སྐྱོན་ཆུང་ཆུང་དེ་ར་ཅིག་གལ་མ་རེད་ཤག་རེད་བ། ད་དེ་གི་གཏོར་སྐྱོན་དེ་ད་རྦད་དེ་ད་ལྟ་ན་ནིང་ད་ལྟ་ང་ཚོ་2022་དེ་ད་སྤྱི་ཟླ་2་པ་ཚེས་ད་ཚེས་21་གི་ཉིན་དེ་ལ་ད་ར་ཤི་ཡ་ཚུར་ཡུཀ་རེན་ལ་དམག་རྒྱག་རེད་བ། འོ་དེ་དམག་རྒྱག་པ་ནས་བཟུང་བྱས་ཨ་ནི་ད་གང་ལྟར་ད་ལན་གྱི་ད་གང་ལྟར་ཁ་སང་གཟའ་སྤེན་པ་དང་གཏོར་སྐྱོན་ཤུགས་ཆེ་ཤོས་ཅིག་གང་ལྟར་ཅིག་བརྩིས་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་གཏོར་སྐྱོན་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་མི་མེད་གནམ་གྲུ་ཡང་མིན་ད་ལྟ་ཨི་རན་གྱི་སྲིད་ཇུས་གང་ལྟར་མི་མེད་གནམ་གྲུ་ཕལ་ཆེར་བསྡོམས་པའི་ཕལ་ཆེར་75་དེར་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ལ་གང་ལྟར་ད་གཏོར་སྐྱོན་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གང་ལྟར་དམིགས་སུ་བཀར་བྱས་ད་ལྟ་རྒྱལ་ས་ཀིབ་ལ་དེ་རིགས་ཅིག་གང་ལྟར་ད་གཏོར་སྐྱོན་གང་ལ་གང་འཚམ་ཞིག་བཏང་ཤག་རེད་བ། འོ་དེར་སོང་ཙང་ད་དེ་གཏོར་སྐྱོན་དེ་ཡང་དེ་གང་ལྟར་ད་ནམ་རྒྱུན་སྤྱིར་བཏང་གི་གཏོར་སྐྱོན་མ་ཡིན་པའི་དེ་གང་ལྟར་ཤུགས་ཆེ་བོ་ར་ཅིག་གང་ལྟར་རེད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟ་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་དེ་ཚོ་གཏོར་སྐྱོན་བཏང་གི་ད་གང་ལྟར་དམིགས་ཡུལ་དང་ཐབས་ཇུས་གཙོ་བོ་དེ་གང་ལྟར་ད་ང་ཚོ་ཡུཀ་རེན་གྱི་ཆུ་མཛོད་གློག་ཁང་རེད་བ། ཨ་ནི་དེ་ཉིན་ད་ང་ཚོ་སྤྱིར་བཏང་ཨིན་ཇི་སྐད་ནས་ཤོད་ན་ཨེ་ནར་ཇི་ལབ་རེད། ཨེ་ནར་ཇི་ལབ་སྐབས་སུ་ད་ང་ཚོ་གང་ལྟར་ད་ལྟ་གི་དུས་ཚོད་ལ་བཟོ་གྲྭ་ཡིན་ནའང་རེད། ད་གང་ལྟར་ང་ཚོ་ད་ནམ་རྒྱུན་དུ་ལས་ཀ་ག་རེ་བྱེད་ན་འདི་ཚོ་ཚང་མ་གློག་དང་ཆུ་ཚོད་དཔེ་ཞེ་པོ་ཅིག་གང་ལྟར་གནད་འགག་ཆགས་རེད་བ། འོ་དེ་ཚོ་གང་ལྟར་དཀའ་ངལ་ཞེ་པོ་འཕྲད་བྱས་ཨ་ནི་གང་ལྟར་ད་ཡུཀ་རེན་གྱི་ད་དཔལ་འབྱོར་དེ་གང་ལྟར་ད་རྦད་དེ་ནམ་རྒྱུན་ཞིག་གང་ལྟར་ད་འགྲོ་མ་ཐུབ་ར་གང་ལྟར་བཟོ་ཡ་དེ་རིགས་ཀྱི་ཐབས་ཤེས་ཅིག་ད་དེ་བྱེད་གང་ལྟར་བྱེད་ཐུབ་རེད་བ། ཨ་ནི་ད་དེ་བྱས་པ་ན་ཨ་ནི་གལ་སྲིད་ད་གང་ལྟར་ཡུཀ་རེན་གྱི་དཔལ་འབྱོར་དེ་ད་ནམ་རྒྱུན་ཞིག་འགྲོ་མ་ཐུབ་ན་ཨ་ནི་དམག་རྒྱག་ཡ་དེ་ད་སྒོ་རྒྱབ་སྐྱོར་ར་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་གི་ཐབས་ཇུས་དེ་ད་ན་ནིང་དེ་ད་གན་རྒྱ་ར་ཤི་ཡའི་ངོས་ནས་ད་དེ་འདྲའི་ཐབས་ཇུས་ཤིག་བཏང་རེད་བ། འོ་དེ་ད་ལོ་ཡང་གང་ལྟར་ཕལ་ཆེར་འགོ་ནས་གང་ལྟར་ད་དེ་འདྲ་འདྲ་ཅིག་གང་ལྟར་བཏིང་གི་མེད་རེད་བསམ། དེ་འདྲ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་ཡིན་དེ་ད་ཁ་སང་ད་ར་ཤི་ཡ་ཚུར་གཏོར་སྐྱོན་བཏང་གི་རྗེས་ད་ག་རང་ལ་ཡང་དེ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ཡང་ཕར་དེ་ད་དགྲ་ཤ་ད་ཁས་ལེན་ལོག་པ་བྱེད་དུས་ཨ་ནི་དེ་རེད་ར་ཤི་ཡ་ཡང་ས་ཁུལ་ཁ་ཤས་ནང་གཏོར་སྐྱོན་ཅིག་བཏང་ཤག་རེད་བ། ཨ་ནི་ད་དེའི་ནང་ད་ས་ཁུལ་གཅིག་ད་ང་ཚོ་ད་ར་ཤི་ཡ་ད་རྒྱལ་ས་མོ་སི་ཀོ་ཚུན་ལ་གང་ལྟར་ད་དེ་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་ཡུཀ་རེན་གྱིས་བཏང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ཆ་ད་ཡུཀ་རེན་དང་ད་ར་ཤི་ཡ་གཉིས་ཕན་ཚུན་བར་ལ་དེ་རིགས་ད་གཏོར་སྐྱོན་བཏང་ང་དེ་གང་ལྟར་ད་མུ་མཐུད་འདྲ་བོ་ཞིག་རེད་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་སྟངས་དང་ད་དེའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་རིགས་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་རིགས་ཡང་ར་ཤི་ཡའི་ཆུ་མཛོད་དང་གློག་ཁང་ལ་ཅིག་གཏེར་གྱི་གཏོར་སྐྱོན་ཅིག་བཏང་གི་མེད་རེད་བསམ། དེ་རིགས་ཀྱི་ད་གནས་ཚུལ་ཅིག་གང་ལྟར་ཡོང་གི་འདུག་རེད་བ། ད་དཔེར་ན་ད་མདང་དགོང་ད་ང་ཚོ་ད་ཡུཀ་རེན་གྱི་དེ་རིགས་གཏོར་སྐྱོན་ལ་བརྟེན་བྱས་ད་ང་ཚོ་ར་ཤི་ཡའི་ས་ཁུལ་ཁ་ཤས་ན་གློག་རྦད་དེ་མེད་པའི་དེ་རིགས་གང་ལྟར་ད་གནས་ཚུལ་དེ་ཡོང་གི་འདུག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཡུཀ་རེན་གྱིས་ད་དེ་འདྲ་རིགས་བྱེད་ཀྱི་མེད་རེད་བསམ། ད་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ད་ཁོ་གཉིས་ཕན་ཚུན་གཉིས་པོ་ལ་གང་ལྟར་གཏོར་སྐྱོན་བཏང་ཡ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་མཉམ་དེ་ད་ང་ཚོ་ད་ལྟའི་ཆ་ལ་ཕན་ད་ང་ཚོ་དམག་ས་གི་ནང་ལ་ལྟ་བ་ན་ད་གང་ལྟར་ཁོ་གཉིས་མུ་མཐུད་འཛིང་ངེས་འདྲ་བོ་ཅིག་ཆགས་ཤག་རེད་བ། ད་དེ་འཛིང་ངེས་ནང་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཡུཀ་རེན་ཤར་གྱི་དེ་འདྲ་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་དེ་འདྲ་ཨ་ཏིབ་ཀ་དེ་གཅིག་བྱས། ཨ་ནི་དེ་མཉམ་དེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆེ་གཉིས་པ་དེ་འདྲ་ཧར་ཀིབ་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་དེ་འདྲ་ཀུ་པན་ས་ལ་ཡོད་བ། འོ་དེ་ཚོ་ཡང་ར་ཤི་ཡའི་ངོས་ནས་དེ་རེད་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཅིག་གང་ལྟར་ད་ལྟའི་ཆ་ལ་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་ཕའི་གནས་སྟངས་འདྲ་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་སྐབས་སུ་ད་ལྟའི་ཆ་ལ་གང་ལྟར་ཕའི་དམག་སའི་ནང་ལ་ད་གང་ལྟར་ཁོ་གཉིས་གང་ལྟར་མུ་མཐུད་གང་ལྟར་ད་ཤུགས་ཆེ་བོ་འཛིང་ངེས་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། དེ་བྱས་ད་དེ་ཡིན་ཡང་ད་ལྟ་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ང་ཚོ་ད་ལྟ་མདང་དགོང་ཐོག་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད་ཡང་ཏིག་ད་སྙན་ཐོ་གི་བཟོ་འདྲ་ལབ་ཡིན་དེ་ག་ད་ད་ཕའི་གནས་ཚུལ་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བསྟན་འདུག་ལ། ད་དེ་ག་ད་ད་ལན་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་དམག་མི་ད་ད་302430་ཤི་བ་རེད། ཡིན་ན་ཡང་དེ་འདྲ་ཅིག་ག་ད་ད་ཕའི་ཡུཀ་རེན་གྱི་དམག་མི་བསད་པ་རེད་ལ། དེ་འདྲ་ག་ད་ཕའི་ད་སྙན་ཐོ་གལ་ཆེ་རོ་ཞིག་ག་ད་ཅིག་བསྟན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་སྐབས་སུ་ཨ་ནི་ད་ར་ཤི་ཡའི་དམག་མི་ག་ད་ད་ཤི་ཡས་དེ་ག་ད་ཚད་ལས་བརྒལ་བ་དང་ཞེ་པོ་ཅིག་ག་ད་ད་གྲངས་ཚད་མཐོ་རོ་ཞིག་ག་ད་སླེབས་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་དེ་ཡུཀ་རེན་གྱི་བསྟན་རྒྱུ་དེ་རྦད་དེ་བདེན་པ་བདེན་རྐྱང་དང་དེ་རྦད་དེ་ཡང་ཕའི་ཁ་ལོ་ད་རྦད་དེ་གཙང་མ་གཙང་རྐྱང་དེ་འདྲ་ད་ད་ད་ཡིན་པ་དེ་ང་ཚོ་གས་ས་ཁོས་ཡང་མ་རོ། ད་ག་ད་ག་རེ་མ་ག་ད་ད་ལྟའི་ཆ་ལ་ཡུཀ་རེན་དེ་འདྲ་ག་ད་ད་ཕའི་སྙན་ཐོ་རོ་ཞིག་ག་ད་བསྟན་བསྡད་འདུག་བ། དེ་བྱས་ད་དེ་མཉམ་ཡང་ད་ལྟ་ང་ཚོ་ཏིག་ཡང་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་དེ་རེད་དབྱིན་ཇི་གི་དེ་རེད་ད་བདེ་སྲུང་ལས་ཁུངས་ངོས་ནས་དེ་རེད་ད་ཁོང་ཚོ་སྙན་ཐོ་གི་ཟུར་ལ་ག་ད་གལ་ཆེ་བོ་ཞིག་ག་རེ་བསྟན་གྱི་འདུག་ལ། ད་འདི་གང་ད་ད་མདང་དགོང་དུ་བ་ད་མདང་དགོང་དེ་རིང་ནང་ལ་ད་ཕལ་ཆེར་ད་ང་ཚོ་སྤྱི་ཟླ་11་ནང་ལ་ཚེས་25 26་དེ་ཚོ་ནང་ལ་གང་ད་ད་ང་ཚོ་ར་ཤི་ཡའི་ས་ཁུལ་ལ་ཡིན་རྒྱུ་ཡང་ད་ར་ཤི་ཡའི་ད་ཡས་དེ་ར་ཤི་ཡའི་ས་ཁུལ་ལ་དེར་བ་ཡིན་ན་ཏིག་གང་ད་ར་ཤི་ཡའི་ད་སྐམ་ས་ཆེན་མོ་དང་གང་ད་ཐད་ཀར་འབྲེལ་བ་མི་འདུག་དེར་ས་ཁུལ་ཅིག་ཡ་ད་དེ་ད་དེ་ས་ཁུལ་དེ་ཁོ་ས་ང་ཚོ་ད་ན་བལ་ཏིག་མཚོ་འགྲམ་དེ་ཡ་ད་དེ་ས་ཁུལ་དེ་ད་ ཀ་ལི་ནིན་གྷ་རེད་ལ་རེད་བ། འོ་དེའི་ས་ཁུལ་དེ་ད་སྔོན་མ་དམག་ཆེན་གཉིས་པ་སྐབས་སུ་དེ་ར་ཤི་ཡ་རང་ཐོབ་ཀྱོག་ཅིག་ས་ཁུལ་ཆགས་རེད་བ། འོ་དེའི་ས་ཁུལ་ནང་ལ་ད་ར་ཤི་ཡའི་དམག་མི་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ནི་ར་ཤི་ཡའི་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་ཤུགས་ཆེ་བོ་ཞེ་པོ་ཞིག་དེ་ན་ད་བཀྲམ་ཤག་རེད་བ། ད་འདི་ག་དེ་ན་བཀྲམ་གི་དམིགས་ཡུལ་དེ་ག་ས་དེ་དེའི་ས་ཁུལ་དེ་ར་ཤི་ཡའི་རེད་དེ་ཡིན་ན་དེའི་ས་ཁུལ་དེ་གི་ད་ལྟ་ཡིན་ལ་ར་ཤི་ཡའི་སྐམ་ས་ཆེན་མོ་ལ་གལ་འབྲེལ་བ་མེད་པ་རེད་བ། དེ་མཉམ་དུ་དེའི་ས་ཁུལ་གི་ད་འགྲམ་ལ་ཡོད་རྒྱུ་ཡང་ཁྱིམ་མཚེས་རྒྱལ་ཁབ་ཚང་མ་ནེ་ཊོ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དང་པོ་དེ་ལ་པོ་ལན་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་གང་དེ་ལ་ཡ་ད་ལྟ་ནེ་ཊོ་གི་རྒྱལ་ཁབ་གཉིས་པ་གཉིས་ད་ལྟ་ང་ཚོ་ག་རེ་ཟ་དེ་ལི་ཐུ་ནི་ཡ་དང་ད་ང་ཚོ་ཨི་སི་ཊོ་ནི་ཡ་གཉིས་ཆ་གང་ལྟར་ཅིག་འགྲམ་ཐག་ལ་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ནི་ནེ་ཊོ་གི་ད་རྩ་འཛུགས་བྱེད་ཉེན་ཁ་དེ་ཨ་ནི་གང་ལྟར་དེ་ན་ཞེ་པོ་གང་ལྟར་མཚོན་ཆ་ཨ་ནི་ད་གང་ལྟར་དམག་གི་ཞེ་པོ་ཅིག་གང་ལྟར་ཕར་དྲག་པོའི་ཐོག་ནས་ཞེ་པོ་ཅིག་གང་ལྟར་དེ་བཙན་བཟུང་འདྲ་བོ་ཅིག་གང་ལྟར་ཕར་སྲུང་སྐྱོབ་བྱས་ནས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་འཕྲད་ནས་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་ག་ལ་གང་འཚམ་ཅིག་ད་ཡུཀ་རེན་ཕྱོགས་ལ་དབོར་གྱི་འདུག་ལབ་ནས་དེ་རིང་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་ཅིག་གང་ལྟར་དབྱིན་ཇི་གི་དེ་བདེ་སྲུང་ལས་ཁུངས་མ་གང་ལྟར་བཀྲམ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ཅིག་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་དེ་ཤུགས་ཆེ་བ་དང་ཡང་མིན་ན་ཡུཀ་རེན་གཏོར་སྐྱོན་དེ་གང་ལྟར་ཏིག་མང་རུ་བཏང་དེ་རིང་གང་ལྟར་གནས་སྟངས་ཤིག་ལ་ཤིག་ཆ་ནས་ཁོང་ཚོ་ལ་ད་དཀའ་ངལ་ཅིག་འཕྲད་རྒྱུ་དེ་གསལ་བོ་གསལ་རྐྱང་རེད་བ། དེ་རིང་དཀའ་ངལ་ཅིག་འཕྲད་ནས་ད་གང་ལྟར་ཡུཀ་རེན་གྱི་ད་མཚོན་ཆ་དང་གང་ལྟར་མི་མེད་གནམ་གྲུ་དེ་བཀག་ཡ་ཆེད་དུ་ཡང་སྒོ་ནས་དེ་རིང་ད་ང་ཚོ་ག་རེ་ཟ་ད། ད་ལྟ་མཚོན་ཆ་བཀག་ཉར་མ་ལག་ཡུཀ་རེན་ལ་དབོར་བའི་དེ་འདྲའི་ག་ད་ལྟ་གནད་འགག་འདྲ་བོ་ཅིག་མེད་ར་བསམ་དེ་འདྲའི་ག་ད་ལྟ་ཕར་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དེ་ད་གང་ལྟར་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་དེ་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར་ད་དེ་ད་ང་ཚོ་ད་ལྟ་ཡོང་བཞིན་པའི་དེ་ད་ལྟ་2024་དེར་ད་ང་ཚོ་ཐའེ་ཝན་གྱི་དེར་ད་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། ད་དེའི་སྐོར་ལ་ད་དུང་ངས་སྐད་ཆ་ག་རེ་བཤད་ཡ་རེད་ཟེར་ན་དེ་གང་ལྟར་ད་དེ་གང་ལྟར་ད་མདང་དགོང་དུ་ང་ཚོ་ད་ཕལ་ཆེར་ད་ང་ཚོ་སྤྱི་ཟླ་11་དེ་ན་ཚེས་25་དང་ད་ལྟ་26་ཚོ་ནང་ལ་ད་ང་ཚོ་ད་ལྟ་ཐའེ་ཝན་གྱི་ནང་ལ་ད་དེ་རིང་ང་ཚོ་སྲིད་འཛིན་གྱི་འོས་བསྡུ་ནང་ལ་འཛུལ་མཁན་ཡི་དེ་རེད་ད་ང་ཚོ་ཆབ་སྲིད་ཚོགས་པ་ཡང་མ་དེར་མི་སྒེར་དེར་ཡར་རོ་ད་ང་དེ་སྲིད་འཛིན་ལ་ལངས་ཡིན་ལ་རོ་བ། འོ་དེ་ཚོ་ཚང་མ་གང་ལྟར་ཕའི་ནང་ལ་ད་དེ་གང་ལྟར་དེ་ད་ཐའེ་ཝན་འོས་བསྡུ་ལས་འགུལ་ལ་དེ་རེད་ད་ང་ཚོ་ཐོ་ཞུགས་བྱས་དེ་རིང་གང་ལྟར་ད་ཅིག་དེ་ཚེ་འདྲ་བོ་ཅིག་དང་དེ་རིང་གང་ལྟར་ཉིན་མོ་ཅིག་རེད་ཤག་རེད་བ། འོ་དེ་འདྲའི་སྐབས་སུ་དེ་ད་ང་ཚོ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ད་ཕྱོགས་འགལ་ཚོགས་པ་ཕྱོགས་འགལ་ཚོགས་པ་དེ་གང་ལྟར་ད་ཆབ་སྲིད་ཚོགས་པ་གསུམ་དེ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཡང་མ་ཁ་ཚོ་གསུམ་ཏིག་ད་ང་ཚོ་སྐད་ཆ་ཐད་ཀར་བཤད་འོང་ན་གང་ལྟར་ད་དཔུང་སོགས་ཅིག་སྒྲིག་བྱས་དེ་ད་ང་ཚོ་འདི་ག་རེ་ཟ་ད་དེ་དམངས་གཙོ་ཚོགས་པ་གང་ལྟར་ད་ཏག་ཏག་བཟོས་ཡང་མ་གང་ལྟར་དམངས་གཙོ་ཚོགས་པ་ལ་གང་ལྟར་ད་གང་ལྟར་ཕམ་ཁ་ཞེ་པོ་ཞིག་སྤྲད་ཡིན་དེ་གང་ལྟར་འཆར་གཞི་ཞིག་གང་ལྟར་ད་མདང་དགོང་དུ་གང་ལྟར་ད་སྤྱི་ཟླ་11་ཚེས་25་ནས་ཞེ་པོ་ཞིག་བཏིང་གི་ཡོད། གང་ལྟར་དེ་འདྲའི་གནས་ཚུལ་ཞིག་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་དེ་རིང་ངས་ཐུང་ཐུང་ཅིག་བཤད་ན་བསམ་ཟེར་བ། ད་དེ་ཡང་ད་ང་ཚོ་ག་ཚ་ད་དེ་ད་དེ་ད་ཐའེ་ཝན་ནང་ལ་ད་དེར་ཕྱོགས་འགལ་ཚོགས་པ་དེར་ད་ང་ཚོ་ཆབ་སྲིད་ཚོགས་པ་གསུམ་དེ་སུ་སུ་ཆགས་ས་ད་དང་པོ་དེ་ལ་ད་ང་ཚོ་དེ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་ད་གོ་མིན་ཏང་དེ་ཆགས། ད་དེ་ད་ང་ཚོ་ཚང་མ་ཅིག་གོ་ཚིག་རེད་བ། ཨ་ནི་དེ་མཉམ་དུ་ད་གཉིས་པ་དེ་ད་ང་ཚོ་དེ་ཐའེ་ཝན་ནང་ལ་ཡོད་རྒྱུ་ཡང་དེར་ཆབ་སྲིད་ཚོགས་པ་ད་ང་ཚོ་ཐའེ་ཝན་པི་པལ་སི་པར་ཊི་ལབ་མཁན་ཞིག་འདུག་བ། ད་ཐའེ་ཝན་པི་པལ་སི་པར་ཊི་ལབ་ཡོད་ཐའེ་ཝན་མི་མང་གི་ད་དེར་ཆབ་སྲིད་ཚོགས་པ་ལ་རེད་བ། འོ་དེ་འདྲ་ཅིག་བྱས་རེད་བ། ཨ་ནི་དེ་གི་མཉམ་དུ་གཅིག་དེ་ད་ང་ཚོ་ཡང་མི་སྒེར་བ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་བྱས་རེད་བ། ཨ་ནི་ཁོ་རང་དེ་ད་དེ་ཚོང་པ་གང་ལྟར་སྐད་གྲགས་ཆེ་བོ་ཞིག་རེད་ཤག་རེད་བ། ཨ་ནི་ཁོ་རང་གི་མིང་ལ་ད་འདི་རེད་ཤག་ང་ཚོ་ད་ཁྲེ་རི་ཀོ་ལབ་མཁན་དེ་རེད་གང་ལྟར་ཚོང་པ་རེད་བ། འོ་དེ་གི་གང་ལྟར་ཆབ་སྲིད་ཚོགས་པ་གསུམ་དེ་གང་ལྟར་ད་མཉམ་དུ་འཛོམས་རྗེས་ཨ་ནི་ད་གང་ལྟར་ད་དེ་ཐའེ་ཝན་ད་ང་ཚོ་དམངས་གཙོ་ཚོགས་པ་ལ་གང་ལྟར་ཁོང་ཚོ་ཡི་ད་ཕི་དེ་འགྲན་བསྡུར་ཞེ་བོ་ཞིག་བཏང་ཡིན་པ་དེ་གང་ལྟར་ཕའི་འཆར་གཞི་ཅིག་གང་ལྟར་ཅིག་བཏིང་ཤག་རེད་བ། ཨ་ནི་ད་དེ་ཡང་ད་ང་ཚོ་ཕར་ཕྱོགས་དེ་འདྲ་ཆབ་སྲིད་ཚོགས་པ་གསུམ་དེ་གང་ལྟར་དཔུང་སྒྲིག་སྟངས་དེ་ལ་ང་ཚོ་ད་ཆབ་སྲིད་ཁོ་རང་ཚིག་ནས་བཤད་ཡོང་ན་ཨ་ནི་ཀོ་ལི་ཤོན་ལ་རེད་བ། ཨ་ནི་ཀོ་ལི་ཤོན་ལ་ཡི་གོ་སོང་འདི་ཆབ་སྲིད་ཚོགས་པ་གསུམ་དེ་མཉམ་དུ་ཅིག་དཔུང་འགྲོ་འདི་ཨ་ནི་དེའི་ནང་ནས་གང་ལྟར་ཁོང་ཚོ་ནང་ནས་འོས་མི་གཅིག་མ་གཏོགས་ལངས་ཀྱི་མ་རེད་བ། ཨ་ནི་ད་དེ་འོས་མི་གཅིག་དེ་ད་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ད་ཐའེ་ཝན་ད་མི་མང་གི་ཆབ་སྲིད་ཚོགས་པ་དང་ཨ་ནི་གོ་མིན་ཏང་དང་ད་ཚོང་པ་དང་ཀྲེ་རི་ཀོ་ཁོ་ཚོ་གསུམ་ཆ་ལ་གང་ལྟར་དེ་འོས་ཤོག་ལ་རག་གི་རེད་བ། འོ་དེ་འོས་ཤོག་ཚང་མ་བསྡོམས་རྗེས་ཨ་ནི་ཁོ་ཚོ་མང་ང་ཆགས་ན་ཨ་ནི་སྲིད་འཛིན་གྱི་རྐུབ་བཀྱག་དེ་ཁོ་ཚོ་ལ་རེད་བ། ཨ་ནི་དེའི་ནང་ནས་གང་ལྟར་ད་ཕའི་ཁོ་རང་ཚོ་ནང་ནས་མི་གཅིག་བླངས་རེད་བ། འོ་དེ་གང་ལྟར་སྲིད་འཛིན་ཆགས་ཡ་རེད་བ། ཆགས་གང་ལྟར་ཆགས་ཆགས་རེད་བ། འོ་དེ་འདྲའི་གང་ལྟར་ཕའི་འཆར་གཞི་དེ་འདྲའི་གང་ལྟར་ད་ཐབས་ཤེས་བཏིང་རྗེས་ཨ་ནི་ཁོ་ཚོ་ཕའི་ད་ཕལ་ཆེར་ད་ཁ་སང་ད་སྤྱི་ཟླ་11་དེ་ད་ཚེས་25་26་ནས་གང་ལྟར་ཁོང་ཚོ་ཕའི་དེ་ད་འཛོམས་བྱས་དེ་གང་ལྟར་ཚོགས་འདུ་ཚོགས་བྱས་རེད་བ། ཆུ་ཚོད་2་དེ་ཚོགས་འདུ་རེད་བ། ཨ་ནི་ད་དེ་གི་ཚོགས་འདུ་དང་ཕལ་ཆེར་ཕ་དེ་གསར་འགོད་གསལ་བསྒྲགས་ཕ་དེ་ད་ཚང་མ་དེ་འདྲ་ཅིག་གང་ལྟར་གསར་འགོད་པ་ཚང་མ་མཐོང་ཡ་ཡོད་དེ་གང་ལྟར་ད་ཚོགས་འདུ་རོ་གང་ལྟར་ཅིག་ཚོགས་ཟེར་བ། ད་ཡིན་ན་མཐའ་མ་དེ་ལ་གང་ལྟར་ཁོང་ཚོ་གི་དེ་ག་རེ་ཟ་འཆར་གཞི་དང་ཁོང་ཚོས་གང་ལྟར་ཕའི་ད་དེ་ཐབས་ཇུས་དེ་གང་ལྟར་ལམ་ལྷོང་གས་བྱུང་མི་འདུག་རེད་བ། ཨ་ནི་ད་གང་ལྟར་རྡོག་རྡོག་བྱས་ན་གང་ལྟར་ཁོང་ཚོ་ནང་ལ་གང་ལྟར་ཕའི་ད་གྲོས་བསྡུར་དང་ཁོ་རང་ཚོ་ཕན་ཚུན་བར་ལ་ད་ཕའི་ཅིག་ད་ཆ་རྐྱེན་བསྟན་རེད་བ། འོ་དེ་ཆ་རྐྱེན་དེ་གང་ལྟར་ཁས་ལེན་བྱེད་མ་ཐུབ་སོང་ཙང་ཨ་ནི་མཐའ་མ་དེ་ལ། གང་ལྟར་ད་སོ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 ་འགྲོ་ནས་གང་ལྟར་ད་དེ་ག་ལ་ང་ཚོ་དེ་འོས་བསྡུ་འགྲོ་གང་ལྟར་ད་ཅིག་སྲིད་འཛིན་ནང་ལ་གང་ལྟར་ལངས་ང་འགྲོ་རེད་ཤག་རེད་བ། ད་དེ་རྡོག་རྡོག་བྱས་ན་གང་ལྟར་ད་ཆུ་ཚོད་2་ཀྱི་རྗེས་ནས་ཨ་ནི་ཁོང་ཚོ་གསར་འགོད་གསལ་བསྒྲགས་ག་རེ་བྱས་སོང་ད་གང་ལྟར་ཁོང་ཚོ་གང་ལྟར་མཉམ་རུབ་ཐོག་ནས་དེ་འདྲས་ཀྱི་ད་ཕའི་དམིགས་བསལ་ག་ལ་ང་ཚོ་འོས་བསྡུ་དེ་གལ་ཆེ་མེད་ལ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་རང་ཚོ་ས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 ོ་ལོགས་ཀ་བྱས་ཟེར་བ། ད་དཔེར་ན་དེ་ལ་ང་ཚོ་དེ་ཁོ་ཚོ་དེ་གི་ད་དེ་ལེགས་གྲུབ་དེ་མ་བྱུང་བྱུང་མ་བྱུང་རྗེས་ད་ག་ཕལ་ཆེར་ཆུ་ཚོད་2་3་རྗེས་ནས་དེ་ད་ང་ཚོ་ ད་ཐའེ་ཝན་ང་ཚོ་པི་པལ་སི་ད་ང་ཚོ་ད་པར་ཊི་ར་ཡོམ་དེ་ང་ཚོ་ཐའེ་ཝན་མི་མང་གི་ད་ཆབ་སྲིད་ཚོགས་པ་རུ་བ་འོ་དེ་གི་ད་ང་ཚོ་འོས་མི་སྲིད་འཛིན་ལ་འོས་བསྡུ་ལངས་མཁན་དེ་རེད། འོས་མི་ཡིན་ན་མིན་ན་ད་ང་ཚོ་ཁོ་རང་གི་མིང་ལ་ད་ཀོ་ཝན་ཇོན་ལབ་མཁན་དེ་རིང་གི་ད་མི་ཞིག་འདུག་བ། འོ་དེ་ཤ་འདི་མཉམ་དེ་རིང་ཡང་ཁོ་རང་ད་རོགས་པ་ཁོ་རང་མཉམ་དུ་ཡང་ལངས་རོགས་ཞི་མ་ཞིག་ཟེར་བ། འོ་དེ་འདྲ་བུ་མོ་རོགས་ཞིག་རུ་བ། འོ་ཁོ་ཚོ་ཐའེ་ཝན་འོས་བསྡུ་ལས་ཁུངས་སླེབས་ཅན་ད་ག་ད་ཁོ་ཚོ་ད་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ནང་རེ་ཇི་སི་ཊར་ལབ་དགོས་རོ། ད་གང་ད་དེ་ཐོ་འགོད་བྱེད་ཚར། ད་གང་ད་ཁོ་རང་ཚོ་ད་དེ་ཡིན་ན་རུ་བ། ཨ་ནི་དེ་གི་རྗེས་དང་ད་ལམ་སང་གོ་མིན་ཏང་གི་ད་དེ་ང་ཚོ་ཡང་འོས་མི་གལ་ཆེ་ད་ཧུ་ཡུ་ཅིན་ལབ་མཁན་དེ་རེད་བ། འོ་ཁོ་དང་ཡང་ཁོ་མཉམ་དུ་ཁོ་རང་མཉམ་དུ་ལངས་རོགས་རེད་བ། འོ་ཁོ་ཚོ་ཡང་ད་ལྟ་འོས་བསྡུ་ལས་ཁུངས་ལ་གང་ད་ད་དེ་ད་ཐོ་ཞུགས་བྱས་ཀྱང་ཁོ་ཚོ་ཁོ་རང་ཚོ་ལོགས་ཀ་ཅིག་ལངས་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཚོང་པ་གཞན་པ་ཅིག་བ་ད་ཀྲེ་རི་ཀོ་ལབ་མཁན་རེད་བ། ཨ་ནི་ཁོ་རང་ཡང་ལོ་ཁོ་རང་ད་མི་སྒེར་ལངས་ཡོད་རེད། དེ་འདྲ་གང་ད་བས་ད་ག་ད་ད་ཁྱབ་བསྒྲགས་བཟོ་རོགས་ཅིག་གང་ད་ཅིག་ཨའོ་ཤ་ཤར་བ། འོ་དེ་གི་ཤུགས་ལ་ད་གང་ད་ད་ལྟ་ང་ཚོ་ཐའེ་ཝན་ད་ལྟ་ཕྱོགས་འགལ་ཚོགས་པ་གསུམ་མཉམ་རུབ་ཀྱི་ཐོག་ནས་ད་ལྟ་དམངས་གཙོ་ཚོགས་པ་ཏག་ཏག་བཟོ་ཡ་ལབ་མཁན་གྱི་འཆར་གཞི་དང་ཐབས་ཇུས་དེ་ལེགས་གྲུབ་གལ་ཁོ་ཅིག་བྱུང་འདུག་བ། འོ་དེ་འདྲ་སོང་ད་དེ་དེ་ཡང་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་ལ་གཏམ་བཟང་བཟོ་རོགས་ཅིག་རེད་ཤར་བ། དེ་ཐད་ཐོག་ཆེ་ན་ང་ཚོ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་དང་ཡང་མིན་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ནས་ད་གང་ལྟར་ཕའི་བསམ་ཚུལ་ཡང་མིན་ཁོ་ཚོས་ག་དུས་གང་ཚོ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ད་དེ་གང་ལྟར་ད་ལས་དེ་ད་ང་ཚོ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རེད། ཕྱོགས་འགལ་ཚོགས་པ་གསུམ་དེ་མཉམ་རུབ་ཏིག་ལས་ཀ་བྱེད་ཐུབ་པ་ནི་100%དམངས་གཙོ་ཚོགས་པ་ད་པའི་ཉེན་ཁ་ཡང་མིན་ན་ག་ད་དམངས་གཙོ་ཚོགས་པ་100%ག་ད་ཉེན་ཁ་ཞིག་གང་ལྟར་ཅིག་སླེབས་ཡ་སོ་བ། འོ་དེ་འདྲ་སོང་ཙང་ཨ་ནི། ད་དེ་ད་ལྟ་གང་ལྟར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁོ་ཚོ་བྱས་པ་ན་ཁོ་ཚོ་བསམ་ཚུལ་སླེབས་པ་ན་གི་དེ་འདྲ་ཅིག་འགྲོ་ཐུབ་པ་ན་ད་དེ་དམངས་གཙོ་ཚོགས་པ་ཞེ་པོ་གང་ཆགས་རེད་བ། ད་ཡིན་ན་ད་ལྟ་དེ་གནས་ཚུལ་དབྱེ་ཞིབ་པའི་བསམ་ཚུལ་ནང་ད་གི་དེ་གས་འགྲོ་ཐུབ་མ་སོང་། དོ་དོ་བྱས་ན་ཁོ་རང་ཚོ་ལོགས་ཀ་ལོགས་འགྲོ་ན་སོང་བ། འོ་དེ་འདྲ་སོང་ན་ད་དེ་དུས་གང་ལྟར་ད་དམངས་གཙོ་ཚོགས་པ་ལ་རྒྱལ་ཁ་དམངས་གཙོ་ཚོགས་པ་ལ་གང་ལྟར་དུས་ད་ཡག་གི་ཕྱོགས་འགྲོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་སྤྱི་བཏང་ད་ང་ཚོ་ག་རེ་ཟེར་ན་ད་དེ་ད་གོ་མིན་ཏང་ད་ཕྱོགས་ཆབ་སྲིད་ཚོགས་པ་དང་དེ་ཡིན་ད་ང་ཚོ་ཐེ་ཝན་ད་པི་པལ་སི་པར་ཊི་ཡང་ཐེ་ཝན་མི་མང་གི་དེར་ཆབ་སྲིད་ཚོགས་པ་རེད་བ། འོ་དེ་ཚོ་ད་ཁོ་ཚོ་ཕི་ཡ་ད་དཔུང་སྒྲིག་ཡ་དང་ཡང་ན་ཁོ་ཚོ་ཕི་ཡ་ད་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་རོགས་ཅིག་ཐབས་ཤེས་བྱས་སོང་བ། ད་དེ་གི་ཐབས་ཤེས་བྱས་ན་སྤྱི་བཏང་ད་ང་ཚོ་བྱས་ད་དེ་གི་ཆབ་སྲིད་ཚོགས་པ་གཉིས་ད་ག་རང་ཡང་དེ་མཉམ་དུ་ཁྲིད་ཡ་དེ་ཁ་ལས་ད་ཁག་པོ་ཡིན་ཟེར་བ། ཁོ་རང་ཚོ་ཡང་དེ་མ་བསྟུན་པའི་དྲ་ཡིན་ཟེར་བ། ད་ཡིན་ན་ཡང་དེ་དཀྱིལ་མ་ད་ང་ཚོ་ད་ལྟ་དེ་ད་ལྟ་ཆབ་སྲིད་ཚོགས་པ་རོགས་ཡང་དེར་མི་གཞན་མ་ཅིག་འདུག་ད་ང་ཚོ་ཚོང་པ་ད་ཀྲེ་རི་ཀོ་ལབ་མཁན་ཅིག་འདུག་བ། འོ་ཁོ་གིས་ཡིན་ན་དེ་ད་དཀྱིལ་མ་ལ་བར་འདུམ་བཟོ་རོགས་རྒྱག་ག་ཡང་མ་གང་ལྟར་ཁོ་གིས་ཏིག་གང་ལྟར་ད་ཁོ་གཉིས་མཉམ་དུ་ཁྲིད་ཡས་དང་ཡང་མ་ཏིག་གང་ལྟར་ཕེ་ཟམ་པ་རོགས་ཀྱི་ཁོ་རང་དེ་ཡན་ཐབས་ཤེས་བྱེད་ཟེར་བ། དཀྱིལ་མ་ལ་ད་གང་ལྟར་ཁོ་གཉིས་ཅིག་ཁྱེད་མཉམ་དུ་ཁྲིད་ཐུབ་ཡས་རེད་བ། འོ་དེ་འདྲ་བྱས་ན་གང་ལྟར་ད་དེ་གས་ལེགས་གྲུབ་གས་ཅིག་བྱུང་མི་འདུག་རོ། ཨ་ནི་ད་དེ་ཉིན་སྤྱི་བཏང་ད་ཁོ་ཚོ་གང་ལྟར་ཕེ་ན་ཅིག་འཛོམས་བྱས་དེར་ཚོགས་འདུ་ཚོགས་དང་ཅིག་གང་ལྟར་མཉམ་རུབ་བྱས་ལས་ཀ་བྱས་དེ་རིགས་ཀྱི་ད་གནས་ཚུལ་དེ་འཐེན་པའི་སྐབས་སུ་རང་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གིས་ན་ད་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཟེར་ད་གང་ལྟར་སྤྱི་བཏང་ད་ཁོང་ཚོ་གསུམ་མཉམ་དུ་འགྲོ་ཐུབ་ན་ཡག་པོ་ཞེ་པོ་རེད། ཡང་མིན་དེ་རྦད་དེ་རྒྱལ་ཁ་ཞེ་པོ་ཐོབ་ཀྱི་རེད་ཟེར་ནས་བསམ་ཚུལ་སླེབས་ཀྱི་མཉམ་དུ་ཨ་ནི་ཁོང་ཚོ་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་གང་ལྟར་དེ་འདྲ་གི་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་ན་གང་ལྟར་ཁོང་ཚོ་མཉམ་དུ་འགྲོ་དེ་དཔེ་ཁག་པོ་རེད་ཟེར་གང་ལྟར་དེ་འདྲ་ད་བསམ་ཚུལ་སླེབས་རེད་བ། ད་དེ་བསམ་ཚུལ་དེ་ག་རེ་སླེབས་ཟེར་ན་དེ་ད་ང་ཚོ་ད་ཐའེ་ཝན་ཟེར་ད་པི་པལ་སི་པར་ཊི་ལབ་མཁན་དེ་ནང་ལ་ད་དེ་མི་གལ་ཆེ་བོ་ཞིག་འདུག་ད་ཡིན་མིན་ད་ལབ་མཁན་ད་ཀོ་ཧྥེན་ཅུན་ལབ་མཁན་ཞིག་འདུག་བ། འོ་ཁོ་འདྲ་བོ་ཆ་བཞག་ན་ནི་ཁོ་རང་རྦད་དེ་ཡང་ཏིག་ཙམ་མི་སྐད་གྲགས་ཆེ་བོ་དང་ག་ད་མི་ཏིག་ཙམ་ག་ད་གལ་ཆེ་བོ་ཞིག་ག་ད་ཅིག་ཅི་དེ་ཟེར་ག་ད་ཁོ་རང་ཅིག་དེ་འདྲ་འགྲོ་རེད་ཤག་བ། འོ་དེ་འདྲ་སོང་ཙང་ནི་ཁོ་རང་སྐད་གྲགས་ཆེ་དང་ཁོ་རང་ཏིག་ཙམ་གལ་ཆེ་བོ་ཡིན་པ་སོང་ཙང་ནི་དེ་ཡིན་པ་ནང་ད་གི་ཨ་ནི་ཁོ་ལ་ད་ཐའེ་ཝན་སྲིད་འཛིན་རྐུབ་བཀྱག་དེ་དགོས་ལབ་ཡ་ད་དོ་ཤེས་ན་གལ་སྲིད་ད་ཁོ་ཚོ་མཉམ་རུབ་ཐོག་ནས་ད་ག་ད་འོས་བསྡུ་ཐོབ་པ་ཡིན་ན་ཨ་ནི་སྲིད་འཛིན་འདེམས་དགོས་རེད་བ། འོ་དེ་སྐབས་སུ་ཁོ་ལ་རྐུབ་བཀྱག་དེ་དགོས་ལབ་རེད་བ། ཨ་ནི་ཁོ་ལ་རྐུབ་བཀྱག་མ་རག་ཨ་ནི་ཁོ་སྲིད་འཛིན་གཞན་པ་བྱེད་ཁོ་བྱེད་ཀྱི་མེད་ལ་རེད་བ། ཨ་ནི་ཁོ་སྲིད་འཛིན་གཞན་པ་རེད་བ་བྱེད་ཐུབ་ས་མ་གཏོགས་དེ་རིང་ག་ད་ཕའི་བསམ་ཚུལ་ཅིག་སླེབས་དེ་རེད་བ། ཨ་ནི་ད་དེ་གི་མཉམ་དུ་ཕར་ཕྱོགས་དེ་ལ་ཡང་ད་ལྟ་གོ་མིན་ཏང་དེ་ག་རེ་ཟེར་ན་ད་ཁོ་རྦད་དེ་ཆབ་སྲིད་ཚོགས་པ་རྙིང་པ་ཞེ་པོ་རེད་བ། ད་རྦད་དེ་ཆབ་སྲིད་ཐའེ་ཝན་ནང་ཆབ་སྲིད་ཚོགས་པ་དང་པོ་ཁོ་ཚོ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་ཆབ་སྲིད་ཚོགས་པ་རྙིང་པ་དེ་འདྲ་གི་ད་དེ་ཆབ་སྲིད་ཚོགས་པ་ཆེ་བོ་ཞིག་གི་ཡང་ད་དེ་ཆབ་སྲིད་ཚོགས་པ་ཆུང་ཆུང་དེ་ད་ང་ཚོ་ཐའེ་ཝན་པི་པལ་སི་པར་ཊི་མཉམ་དུ་ད་མཉམ་རུབ་བྱས་ནས་དེ་མཉམ་དུ་ད་ལྟ་ང་ཚོ་ཐའེ་ཝན་པི་པལ་སི་པར་ཊི་གི་མི་གཅིག་ལ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་གྱི་རྐུབ་བཀྱག་དེ་སྤྲད། ཨ་ནི་ཁོ་རང་ཚོ་གོ་མིན་ཚོགས་ཏང་ནང་ལ་ཡོད་རྒྱུ་གི་འོས་མི་དེ་ཐའེ་ཝན་གྱི་སྲིད་འཛིན་གཞན་པ་ཆགས་ན་ཨ་ནི་དེ་ཏག་ཏག་བསྡད་མི་འདུག་དེ་དེ་ངོ་ཚ་ཉེན་རབས་དང་དེ་ཁོ་ག་ལོ་ད་ཆབ་སྲིད་ཚོགས་པ་རང་གི་ད་གང་ལྟར་བས་ད་ངོ་བོ་ལ་གཞིགས་པའི་དེ་ཁོ་དེ་ཏག་ཏག་མ་བསྡད་ཉེན་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གང་ལྟར་ཁོ་གཉིས་མཉམ་རུབ་འགྲོ་ཡ་དེ་དཔེ་ཁག་པོ་ཞིག་ཆགས་ཡོད་རེད་ཟེར། དེ་གང་ལྟར་ད་གནས་ཚུལ་ཡིན་པ་དེ་བསམ་ཚུལ་ཁ་ཙམ་བཤད་རེད་བ། འོ་དེ་བཤད་པ་ནང་ད་གི་ད་མཐའ་མ་དེ་ལ་གང་ལྟར་དེ་འགྲོ་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ད་དེ་ཏིག་གང་ལྟར་ང་ཚོ་ཁ་ལོ་ད་དང་པོ་དེ་ལ་ཁོ་རང་ཚོ་ནང་ཡང་ཏིག་གང་ལྟར་གྱོང་རེད། འདི་ཕར་ཕྱོགས་དེ་ལ་ད་ང་ཚོ་འདི་ག་རེ་ཟེར་ད་ཐའེ་ཝན་དེ་ད་ང་ཚོ་ད་ཨིན་ཇི་སྐད་ཆ་ད་ཌི་མོ་ཀེ་རེ་ཊིག་པོ་རོ་གྷེ་སིབ་པར་ཊི་ལབ་རེད་བ། འོ་ད་DPP་ལབ་རེད་བ། ད་དམངས་གཙོ་ཚོགས་པ་རེད་བ། འོ་ཁོ་ཚོ་ལ་ཏིག་གང་ལྟར་ད་རྒྱལ་ཁ་སོར་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཁོ་ཚོ་ལ་རྒྱལ་ཁ་ཡིན་པ་ཙམ་མ་ཟད་དེ་གི་མཉམ་ད་ང་ཚོ་གནས་ཚུལ་རྒྱ་ཆེ་རུ་བཏང་ན་ད་དེ་ཏིག་གང་ལྟར་ཨ་རི་ལ་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་རོ་ཅིག་ཆེ་རེད། དེ་ག་རེ་ཟེར་ད་ང་ཚོ་ད་ལྟ་དེ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཕྱོགས་འགལ་ཚོགས་པ་ད་གོ་མིན་ཏང་འདྲ་བོ་ཡིན་ན་དེ་ད་ང་ཚོ་དེ་ཐའེ་ཝན་པི་པལ་སི་པར་ཊི་ལ་ཡོད་ཏིག་ཕར་རྒྱ་ནག་ལ་ཉེ་བོ་བྱེད་རོ། ད་ཉེ་བོ་ལ་ཡི་སྐབས་སུ་ད་དུང་གང་ཏིག་སུ་རྒྱ་ནག་མཉམ་དུ་གང་ལྟར་འབྲེལ་བ་ཏིག་སུ་ཡག་པོ་བྱས་དེ་རེད་ཀྱི་ཐབས་ཤེས་བྱེད་མཁན་གྱི་ཆབ་སྲིད་ཚོགས་པ་ཅིག་ཆགས་བསྡད་རེད་བ། ཨ་ནི་དེ་མཉམ་དུ་ཡང་ད་ལྟ་ཕར་ཕྱོགས་དེ་ལ་ང་ཚོ་ཐའེ་ཝན་ད་ལྟ་ང་ཚོ་ད་ལྟ་དམངས་གཙོ་ཚོགས་པ་དེ་ཏིག་སུ་གང་ལྟར་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་གི་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་རྦད་དེ་ཨ་རི་མཉམ་དུ་རྦད་དེ་དམིགས་སུ་བཀར་གྱི་འབྲེལ་བ་ཡག་པོ་བཞག་དགོས་ལ་ནི་དེ་རེད་ཤུགས་རྒྱག་མཁན་གང་ལྟར་ཆབ་སྲིད་ཚོགས་པ་ཆགས་རེད་བ། འོ་དེ་འདྲ་སྐབས་སུ་ཨ་ནི་ད་ཏིག་སུ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་པའི་དམངས་གཙོ་ཚོགས་པ་ཅིག་ཕའི་རེ་བ་རོ་ཡོད་པའི་སྐབས་སུ་དེ་ཏིག་སུ་གང་ལྟར་ད་ ཨ་རི་ལ་གང་ལྟར་ཏིས་རྒྱལ་ཁ་ཐོབ་ཀྱི་ཨ་ནི་དེ་མཉམ་དུ་གང་ལྟར་རྒྱ་ནག་ལ་ཏིས་གང་ལྟར་ད་གྱོང་རག་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་བ་འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་དཔེ་ཡང་ད་ང་ཚོ་ཐའེ་ཝན་གྱི་ནང་ལ་ད་ང་ཚོ་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་ཡོད་དོན་དེ་འདྲ་གི་གནས་ཚུལ་གལ་ཆེ་དེ་འདྲ་ཡང་གནས་ཚུལ་སྤེལ་ཏིག་ད་ང་ཚོ་གནད་འགག་དེ་འདྲ་ཅིག་ཡོང་བསྡད་འདུག་འོ་ཨ་ནི་ད་དེ་གི་མཉམ་དུ་ད་ང་ཡང་དེ་གི་མཉམ་དུ་ཡང་ང་ཚོ་ཁ་ལ་ད་ལྟ་རྦད་དེ་ཁོ་ཚོ་ཕར་ཕྱོགས་དང་ཕྱོགས་འགལ་ཚོགས་པ་ནས་ཞེ་པོ་འཁྲུག་པ་དང་བརྟེན་ཅིང་ཡང་ཕར་ཕྱོགས་དེ་ལ་རྦད་དེ་མང་གཙོ་ཚོགས་པ་ཐོབ་ཀྱི་ལ་དེ་འདྲ་ཡང་ང་ཚོ་ད་ཐག་བཅད་ཟེར་གི་བྱེད་ཡ་མ་རེད་བ། ད་ཁོ་ཡང་འོས་བསྡུ་ལ་ཉེ་ནས་ག་རེ་ནས་ཡོང་སྲིད་རུ་དཔེར་ན་ད་ང་ཚོ་སྔོན་མ་ད་2018་སྐབས་སུ་ད་ང་ཚོ་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཁི་ལིན་ཊོན་གཉིས་དུས་སྐབས་སུ་ད་ཁྲོམ་ད་ཤོར་ཡ་ཡིན་པ་རེད་ཟེར་ནས་མཐའ་མ་ད་ཁྲོམ་ཐོབ་རེད་བ། འོ་དེ་ན་ད་ཡང་ག་རེ་ནས་ཡོང་སྲིད་རེད་བ། འོ་དེར་སོང་ད་དེ་ཚོ་སྐོར་ལ་ཡང་ད་ང་ཚོ་རྗེས་ནས་ལྟ་ཡ་རེད་བ་ཅིག་ཆགས་ད་ཤར་འོ། འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་ཡིན་ད་ང་ཚོ་ད་ཐའེ་ཝན་གྱི་ད་ང་ཚོ་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར་འོ། དེ་བྱས་ན་ད་དེ་ཡིན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་དང་ཟེར་ན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཟེར་ན་ཚང་མས་ཅིག་གཟིགས་རོགས་བྱེད་ན་རོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།